ཨོ་ལགས་སོ། དེ་ནས་ཁ་སང་གོང་ལ་འགྲོ་མགོན་པདྨ་གྲུབ་པའི་རྣམ་ཐར་ལས་བརྩམས་ཏེ་ད་སྤྱི་དང་བྱེ་བྲག་ཟེར་ན་རེད། མདོར་བསྟན་རྒྱས་བཤད་ཀྱི་འགྲོ་སྟངས་དང་བསྟུན་ནས་རགས་རིམ་ཅིག་ཞུས་པ་རེད། ད་འདིའི་ནང་ལོགས་ལ་གཙོ་བོ་ཅིག་འཁྲུངས་ཡུལ་སྐོར་དང་། དེ་ནས་ཁོང་གི་རྣམ་ཐར་དང་བཀའ་གདམས་པ་སྡེ་བཞི་གི་རྣམ་ཐར་བར་ལ་མི་འདྲ་བའི་ཆ་ལ་ཏོག་ཙམ་ཞུས་པ་རེད། ད་འདི་སྐབས་ལ་འགྲོ་མགོན་པདྨ་གྲུབ་པ་རང་གི་ཡབ་ཡུམ་གྱི་མཚན་དེ་ངས་ཞུ་ཡ་ཆད་སོང་རེད་འདུག་གདུང་རུས་དེ་ད་བོད་ཀྱི་ལོ་རྒྱུས་ནང་ལ་ཡོངས་སུ་གྲགས་པ་གི་བལ་འདྲ་བོ་ཁ་ཤས་ནང་དབའ་ཟེར་ཡ་ཅིག་ཡོད་པ། ད་ལྟ་ལོ་རྒྱུས་ཡིག་ཚང་ནང་ལ་དབའ་བཞེད་ཟེར་དབའ་ཟེར། ད་འདི་རེད་འདུག་བ། བོད་ཀྱི་ལོ་རྒྱུས་ནང་ལ་ད་རུས་རྒྱུད་གྲགས་ཅན་ཅིག་རེད་བ། དཔོན་པོ་ཁ་ཤས་ནང་ལ་བལ་སྟག་སྣ་ཅན་དབའ་སྟག་སྣ་ཅན་ཟེར། ད་དེ་གི་རུས་པ་དེ་བྱས། དེ་ནང་གསེས་ཀྱི་ཡང་ཕན་ཐོགས། དེ་ནང་གསེས་ཀྱི་ཝ་ན། འོ་དེ་འདི་ཡབ་ཀྱི་མཚན་ལ་ཝ་ན་ཨ་དར་ཟེར་འགྲོ། ད་ཡུམ་གྱི་མཚན་ལ་རེ་ཡེ་ས་ཙུ་ནེ་ཟེར་འགྲོ། ཁ་ཤས་ནང་རོ་ཛེ་ས་ཙུ་ན་ཟེར་འགྲོ་གཉིས་ཡོང་གི་འདུག་ཁ་ཤས་ནང་ལ་ཁུང་བཙུན་ཨ་ལྕམ་ཟེར་འགྲོ་ཡོང་གི་འདུག་ད་དཔེ་བསྡུར་འདྲ་བོ་བྱེད་ཡོང་དུས་གཙོ་བོ་དེ་རེ་ཡེ་ས་ཙུ་ནེ་ཟེར་དེ་རེད་འདུག་འོ་དེ་ཡབ་ཡུམ་གཉིས་ལས་འཁྲུངས་བསྡད་པ། འོ་དེ་འདྲ་ཞིག་རེད། ད་ཡབ་ཡུམ་གྱི་མཚན་དེ་དེ་བྱས། དེ་དང་ཀཿཐོག་གི་རྣམ་ཐར་གྱི་ཡབ་ཡུམ་གྱི་མཚན་དུ་རོན་དུ་རྦད་དེ་ཁ་ཁ་ཡིན་པ། འོ་དེ་འདྲ་ཞིག་རེད་འདུག་ད་དེ་ང་ཚོ་ལོ་རྒྱུས་ཀྱི་ཞིག་དོ་སྣང་བྱེད་མཁན་ཅིག་ཡིན་ན། ད་ཕྱོགས་མང་པོ་ཞིག་ནས་ཡང་ཚུར་ཤེས་རྟོགས་ཐུབ་དགོས་ཡ། ཡང་སྙིང་འདྲ་བོ་དེ་ག་འདྲ་ཡིན་པ། འོ་དེ་འདྲ་ཅིག་རེད། ཁོང་འཁྲུངས་ཡོང་པའི་སྐབས་ལ་ཡུམ་གྱི་དེ་མནལ་ལམ་ལ་དེ་ནས་རྡོ་རྗེ་རྩེ་དགུ་པ་ཅིག་བགྱིས་ནས་ཁོང་གི་ཐོད་པ་ལ་བཞག་དུས། ད་འོད་ཟེར་ཕྱོགས་ཐམས་ཅད་ལ་ཁྱབ་པ་ཅིག་སྨིན་བྱུང་གསུངས་ཡོད་རེད། དེ་ནས་ད་ཁོང་ལ་སྐྱེ་བའི་སྐབས་ལ་ད་ང་ཚོ་གི་སྐྱེ་བའི་སྡུག་བསྔལ་ཟེར་རྒྱུ་ཡོད་རེད་བ། འོ་དེ་མ་བྱུང་གསུངས་རེད། ཡབ་སྲས་གཉིས་ཀ་ལ་ཁོང་ཟོར་བ་ཞབས་རྡོལ་ཅིག་གི་ནང་ལོགས་ལ་མར་ཐོན་ཡོང་བ། ང་ཚོ་ཟོར་བ་ཟེར་ན་ང་ཚོ་ཟོར་ལག་ཡོད་རེད་བ། འོ་མ་བཞོ་ས། འོ་དེ་འདྲའི་མཐིལ་མེད་པ་ཅིག་གི་ནང་ལ་མར་ཟག་ཡོང་བའི་གི་ཚོར་སྣང་ཅིག་མ་གཏོགས། དེ་འདྲའི་གི་སྐྱེ་དུས་ཀྱི་ཅིག་བཙིར་བ་དང་དེ་འདྲའི་འགག་པ་དང་དེ་འདྲའི་གི་ད་སྐྱེ་བའི་སྡུག་བསྔལ་མང་པོ་ཡོད་རེད་བ། དེ་འདྲ་རྩ་བ་ནས་མ་བྱུང་གསུངས་བཞག་རེད། དེ་ནས་ཁོང་ལོ་2་སྐབས་ལ་དེ་ནས་ནད་པ་རང་གྲོངས་སུ་བྱུང་གསུངས་རེད། ད་ཞི་གནས་དེ་ཚོ་དཔེ་ཁོ་རང་བཞིན་གྱིས་བྱུང་བསྡད་པ། ད་དེ་སྔོན་གྱི་བག་ཆགས་འདྲ་བོ་རེད་བ། དེ་ནས་བསམ་བློ་དེ་རྣམ་རྟོག་གི་རྗེས་སུ་ཕིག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 ་འགྲོ་བསྡད་རེད་བ། ང་ཚོ་ཚང་མ་དེ་འདྲས་མ་བྱུང་ཁ་ཐུག་འདྲ་ཅིག་འོ་དེ་འདྲས་ཞིག་ཡོང་གི་འདུག་གསུངས། ད་བྱིས་པ་ཅིག་རོགས་ཅིག་པ་གཡང་ལ་སོང་སོང་དུས་ཁོང་ཡིན་ན་སྙམ་པའི་དེ་འདྲས་ཀྱི་བདག་གཞན་བརྗེ་བའི་གི་སྙིང་རྗེ་དེ་འདྲས་སྐྱེས། ད་སྙིང་རྗེ་སྐྱེ་བ་བརྟེན་ནས་དེ་ནས་ཁོང་གི་སྐྱེ་བ་སྔོན་མ་ཟེར་བ་རེད་བ། འོ་དེ་འདྲས་ཀྱི་སྐྱེས་རབས་དེ་འདྲས་མང་པོ་ཞིག་དྲན་ཡོང་གི་འདུག་དེ་འདྲས་གསུངས་པ་རེད། དེ་ཡིན་དུས་སྐྱེས་རབས་དེ་ཚོ་ཕྱིས་སུ་གསུངས་པ་རེད་བ། དེ་གསུངས་པ་ལ་བརྟེན་ནས་དེ་ནས་ཁོང་གི་སྐྱེས་རབས་སྐོར་དེ་ཡོང་དགོས་པ་རེད། སྐྱེས་རབས་སྐོར་དེ་ཡོང་བ་ལ་དེ་སྐྱེས་རབས་གསུངས་བཞག་པ་དེ་སྟག་ལུང་ཐང་པས་ཟིན་བྲིས་གནང་བཞག་པ་ད་ལྟ་བཀའ་འབུམ་ནང་ཞུ་བ་རེད། དེ་ལ་བརྟེན་ནས་སྐྱོབ་པ་འཇིག་རྟེན་མགོན་པོ་གི་གསུང་རྩོམ་གྱི་ཐོག་མ་དེ་འགྲོ་མགོན་གྱི་སྐྱེས་རབས་ཀྱི་གསུང་དེ། ད་ལྟ་ང་ཚོ་མཆོད་བརྗོད་ནང་ལོགས་བཞུགས་བསྡད་ཡོད་པ། མཚན་མགོ་ལ་དུས་གསུམ་བདག་ཉིད་བདེ་ཆེན་བླ་མ་ནི། ཁྱབ་བདག་གཟུགས་ཅན་མ་ཡིན་འགྲོ་མགོན་མེད། འོ་ཟེར་ཅིག་འོ་ད་དེ་ཙམ་ནང་འདུག་བ། དེ་ཙམ་དེ་ནས་འཇིག་རྟེན་མགོན་པོ་གི་དེའི་སྐྱེས་རབས་དེ་ཆ་ཚང་འཇག་སྤྱིལ་རིན་པོ་ཆེ་ལ་བྲིས་ཡིན་ཟེར་དེ་འདྲ་ཡོང་འདུག་འོ་དེ་རེད། ད་ཁོང་གི་སྐྱེ་བ་སྔོན་མ་དང་དུ་རྗེས་སུ་དྲན་ནས་དེ་འདྲས་ཀྱི་རང་བཞིན་ཡོད་དེ་འགས་ཅིག་འོ་གསུངས་བཞག་འདུག་དེ་ནས་ད་ཁོང་དགུང་ལོ་9་པ་ལ་ས་ཁྱི་ལོ་ལ་དེ་ནས་ཞ་ཁྱི་ལྷ་ཁང་ཟེར་ཡས་དེ་ནང་ལ། དེ་ནས་ཁོང་མཁན་པོ་ཉེན་རྟོག་པ་ཚུལ་ཁྲིམས་འབར་དང་སློབ་དཔོན་ཁ་ཤས་ན་ལྷང་ངེ་ཟེར་གྱི་འདུག་ཁ་ཤས་ན་ལྡེང་ངེ་ཟེར་གྱི་ཡོང་གི་འདུག་འོ་དེ་ད་རིགས་རུས་ཀྱི་འགྲོ་སྟངས་འདྲ་བོ་ཞིག་ཧ་གོ་ན་ང་ཚོ་ལྷང་ངེ་ཡིན་ཏེ་ལྡེང་ངེ་ཡིན་ཏེ་ཧ་གོ་རེད་བ། འོད་གསལ་རྒྱལ་དེ་ནས་རབ་ཏུ་བྱུང་དུས་ཁོང་གི་མཚན་ལ་རྡོ་རྗེ་རྒྱལ་པོ་ཟེར་གནང་། དེ་ཚུན་ཆད་ལ་དེ་ནས་ང་ཚོ་འགྲོ་མགོན་རིན་པོ་ཆེ་ལ་དེ་ནས་རྡོ་རྗེ་རྒྱལ་པོ་ཟེར་ཡ། དེ་ནས་ཁོང་གི་གསུང་རྩོམ་མང་པོ་གི་ཞབས་ལ་དགེ་སློང་རྡོ་རྗེ་རྒྱལ་པོ་ཟེར་ཡ་འདྲ་བོ། འོ་དེ་རྡོ་རྗེ་རྒྱལ་ཟེར་ཡ་མཚན་དེ་ཡོང་ཡ་དེ་ཁོང་གི་ད་དེ་རབ་བྱུང་གི་མཚན་རེད། ཁོང་དེ་རབ་ཏུ་བྱུང་དགོས་ཡ་གི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། ང་ཚོ་ནང་པ་སངས་རྒྱས་ཆོས་ཀྱི་འགྲོ་སྟངས་ནང་བཞིན་རེད་འདུག་ངེས་འབྱུང་ལ་བརྟེན་ནས་རབ་ཏུ་བྱུང་ཡ། ངེས་འབྱུང་མེད་ན་དེ་ནས་སོ་ཐར་ཡག་པོ་སྲུང་མ་ཐུབ་པ་རེད་བ། དེ་ཡིན་དུས་སོ་ཐར་སྔོན་དུ་འགྲོ་བ་ལ་ངེས་འབྱུང་འགྲོ་དགོས་པ། ངེས་འབྱུང་འགྲོ་བ་ལ་འཁོར་བ་ལ་སྐྱོ་བ་སྐྱེ་དགོས་པ། འཁོར་བ་ལ་སྐྱོ་བ་མ་སྐྱེས་ན་ངེས་འབྱུང་མི་སྐྱེ་བ། དེ་ཡིན་དུས་དེ་ཁོང་དེ་འདྲས་ཀྱི་སྐྱོ་བ་སྐྱེས་བཞག་པ་ཞིག་ཐོག་ནས་ཡ་གྲྭ་པ་བྱས་རེད་མ་གཏོགས་ཕ་མའི་སྐྱིད་པོ་ཡོང་གི་རེད། དཀའ་ལས་ཆུང་གི་རེད་ཟེར། ད་དེ་འདྲས་ཀྱི་ཡ་ང་ཚོ་ལུགས་སྲོལ་ཅིག་ཡོད་རེད་བ། དེ་སྐབས་དེ་དུས་མེད་པ་འདྲ། དེ་ཁོང་འདི་འདྲ་ངེས་འབྱུང་སྐྱེ་དགོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་དུས་ཁོང་ཕ་མ་གཉིས་ཀ་དགུང་ལོ་ཆུང་ཆུང་གི་སྐབས་ནས་གཤེགས་སོང་བ། འོ་དེ་འདྲས་རེད་འདུག་དེ་ནས་ཁོང་གི་སྤུན་ཅིག་ཡོད་པ་དེ་མི་གཞན་དག་ཅིག་ལ་ཕར་བཅོལ། དེ་ནས་ཁོང་རེ་ཡ་འོ་དེ་འདྲས་ཀྱི་ཡ་གྲྭ་པ་མཛད་ཡོང་བ་དེ་འདྲས་ཅིག་ཡིན་སོང་བ་རེད། དེ་ནས་ཁོང་ཡི་གེ་བྲི་ཡ་རེད། ལྷ་བྲི་ཡ་རེད། དེ་ཚོ་བསླབ་ཏུ་བསླབ་ཏུ་བྱས་ནས་དེ་འབད་རྩོལ་ཞེ་དྲག་བྱེད་མི་དགོས་པ་མཁས་པ་ཆགས་ནས་དེ་འདྲ་ཆགས་ཡོང་དུས་དེ་ནས་དེ་ད་ཡི་གེ་དང་ལྷ་བྲིས་ཅིག་མ་བསླབ་པ་ཤེས་བསྡད་འདུག་ཟེར་ཡ་འདྲ་བ་ད་དེ་འདྲ་བྱུང་བ་འདྲ། ད་ལྟ་ཁ་ཤས་ལ་མ་བསླབ་པ་མཁྱེན་སོང་རེད་ཟེར་འདུག་དེ་འདྲ་རེད་འདུག་དེ་ནས་དེ་ཁོང་སློབ་དཔོན་དེ་ཚོ་གིས་དེ་འདྲའི་འབུམ་དེ་འདྲའི་བཞེངས་ཡོང་དུས་པོ་ཏི་གཅིག་ཁོང་གིས་ཡི་གེ་འབྲི་མཁན་ཁོ་རང་གིས་བྲིས། དེ་ནས་དེ་དབུ་གི་ལྷ་དེ་ཚོ་ཁོང་གིས་བྲིས། འོ་དེ་འདྲས་གནང་འདུག་དེ་ནས་སྐུ་སྟོབས་བྱས་ན་སྟོབས་ཆེན་པོ་གཟུགས་པོ་སྟོབས་ཆེན་པོ་ཡོང་མཁན། འོ་དེ་འདྲ་རེད། དེ་ཡིན་དུས་མཁན་པོ་གི་ཞིང་ཁ་གི་དཀྱིལ་ལ་དཔེ་རྡོ་ཆེན་པོ་ཅིག་ཡོད་དུས་དེ་དགེ་འདུན་དེ་ཚོ་ཕར་ཅིག་ཐག་པ་འདྲ་བརྒྱབ་ཐབས་ཅི་འདྲ་བྱས་ནས་འཐེན་མ་ཐུབ་ན་དེ་ནས་ཁོང་ཤུགས་ཆེན་པོ་ཡིན་དུས་ཁོང་གི་རྡོ་དེ་ཕར་བུ་རྒྱ་རྒྱབ་བྱས་ཕར་གཙང་མ་བཟོས་བཞག་པ་དེ་འདྲས་ཀྱི་རྣམ་ཐར་ཡོང་འདུག་ད་དེ་སྐབས་སུ་གི་ཁོང་གི་གསང་སྔགས་དང་འབྲེལ་བའི་གི་ཆོས་ཞུ་ས་དེ་བླ་མ་རྒྱ་ཆེན་པོ་ཟེར་ཡ་ཅིག་བྱུང་འདུག་ད་འདི་ཁམས་ཀྱི་དེ་དུས་ཀྱི་ཁམས་ཆོས་དང་ ཁམས་ཕྱོགས་ཀྱི་བླ་མ་ཆེན་པོ་ཅིག་རེད། དེ་སྐུ་མདུན་ལ་འཇམ་དཔལ་གཤིན་རྗེ་གཤེད་ཀྱི་དབང་བསྐུར་དེ་འདྲ་ཞུས་པ་རེད། དེ་སྐབས་དེ་དུས་དེ་འདྲ་དར་བསྡད་འདུག་བ། ད་ཞིབ་ཆ་འདྲ་བོ་ཧ་གོ་ན་དེ་གཤིན་རྗེ་གཤེད་དེ་ལུགས་ག་འདྲ་རེད་ཟེར་འདྲ་བོ། ཡང་དེ་ཞིབ་འཇུག་འདྲ་བོ་བྱས་ནས་མར་ཧ་གོ་དགོས་ཡ་ཅིག་རེད། སྤྱིར་བཏང་འཇམ་དཔལ་གཤིན་རྗེ་གཤེད་བོད་ལ་བསྒྱུར་ངམ་ཅིག་ཡོད་རེད། དེ་ནས་འདི་འགྱུར་ག་འདྲ་གི་ལུགས་འདྲ་བོ་རེད། དེ་ག་འདྲ་ཅིག་མར་ཁམས་ཁུལ་ལ་དར་བ་རེད། དེ་འདྲ་ཧ་གོ་ན་དེ་བླ་མ་རྒྱ་ཆེན་པོ་དེ་རྒྱབ་ལྗོངས་ཆ་ཚང་ཧ་གོ། ད་དེ་ནས་ཁོང་གིས་དེ་དབང་ཞུ་བའི་སྐབས་སུ་ཚོགས་གྲལ་ལ་ཆང་ཟེར་ཡ་དེ་དམ་ཚིག་གི་རྫས་ཙམ་མིན་པ། ད་དམ་ཚིག་རྫས་ལ་ང་ཚོ་དགོས་རེད་བ། གསང་སྔགས་དེ་མ་པའི་རྩ་བ་ནས་གསོལ་གྱི་མེད་ཟེར་དམ་བཅའ་བཞག་རེད་བ། དེ་སློབ་དཔོན་དཔེ་ཐུགས་མཉེས་པོ་བྱུང་རེད། དེ་དུས་ཁོང་སྐུ་ཚེ་མཐའ་འཁྱོལ་བ་གནང་སོང་རེད། དམ་བཅའ་དེ་ཚོ་དཔེ་དམ་བཅའ་རེ་རེ་ནས་མར་མཐའ་འཁྱོལ་བ་གནང་སོང་། དེ་ནས་བླ་མ་ཨོ་རྒྱན་པར་འོ་ལ་སོགས་པ་དེ་འདྲས་ཀྱི་མདོ་ཁམས་སུ་བླ་མ་16་ལ་ཆོས་གསན་པ་ཡིན་ཟེར། ད་བླ་མ་16་དེ་ཞིབ་ཆ་རྙེད་ཀྱི་མི་འདུག་ད་དེ་དངོས་གནས་བྱས་ན་ཞིབ་ཆ་འདྲ་བོ་འཚོལ་དགོས་ཡ། ཡིག་ཆ་འདྲ་བོ་བསྡུར་དགོས། ཁ་གསལ་འདྲ་བོ་བཟོ་དགོས་ཡ་རེད། གསན་པ་ཡིན་གསུངས་བཞག་རེད་བ། དེ་རེད། དེ་ད་དེ་ཡིན་དུས་ཁམས་ནས་ཁོང་གིས་བླ་མ་དེ་ཚོ་ཆོས་གསན་པ་མ་ཟད་པའི་དེ་ནས་ཆེས་པ་དགུང་ལོ་17་དེ་འདྲའི་གི་18་གཡས་གཡོན་དུ་བ་ལ་སྤྱོད་འཇུག་དེ་ཚོ་ཕར་མི་ལ་ཕར་ཁྲིད་ཐུབ་པ། ཨོ་དེ་འདྲའི་གི་རྣམ་ཐར་ཡོད་རེད། ཁོ་མཁྱེན་རབ་འདྲ་བོ་ཆེན་པོ་ཡོད་བསྡད་པ་དེ་འདྲའི་རེད། ད་འདི་ཚོ་མར་ཁོང་གི་ཐོས་བསམ་སྒོམ་གསུམ་གྱི་ལོ་རྒྱུས་ཀྱི་འགོ་བཙུགས་ས་འདྲ་བོ་དེ་ཐོག་མར་ཁམས་ནས་བྱས། དེ་ནས་ཡར་དབུས་ལ་ཕེབས་ནས། དབུས་ལ་ཕེབས་ནས་དེ་ནས་ད་དབུས་གཙང་ཁུལ་གྱི་ད་ཡོད་ཚད་ལ་གཏུགས་བཞག་པའི་གི་རྣམ་ཐར་ཅན་ཅིག་རེད། ད་རིས་སུ་མ་ཆད་པའི་ཚང་མ་ད་ཅིག་རེད་ཟེར་ཚད་ཚང་མ་ལ་ཆོས་ཞུ་བསྡད་པ་དེ་འདྲས་ཀྱི་རྣམ་ཐར་ཅན་ཅིག་རེད། ད་དེ་ང་ཚོ་ཆོས་ཞུ་མཁན་ཅིག་གི་ངོས་ནས་བླ་མ་གོང་མ་གི་རྣམ་ཐར་འདྲ་བོ་དེ་ཚོ་ཤེས་འོང་ན་དེ་ཤེས་དགོས་རེད་བ། འོ་དེ་འདྲས་ཆགས་ཏེ། ད་ཁོང་ཡང་ཁམས་ནས་དབུས་ལ་ཕེབས་དུས་དུས་ཚོད་འདྲ་བོ་དེ་དགུང་ལོ་18་ཀྱི་ཡིན་གསུངས་འདུག་དེ་སློབ་ར་ཆུང་ཆུང་ནང་ལ། འོ་དེ་རེད། དེ་སྤྱི་ལོ་འདྲ་བོ་བྱས་ན་1117་གྱི་ལོ། འོ་དེ་ལུག་གི་ལོ་ལ་ཡ། དེ་ནས་སྦས་ཟེར་དུས་ཁོང་གི་རུས་པ་གཅིག་པ་ཅིག་རེད་བ། སྦས་རྡོ་རྗེ་ཆེན་པོ་ཡ་དབུས་ལ་འགྲོ་དུས་དེ་མཉམ་དུ་སོང་། དེ་ཡོ་བྱད་དེ་ཚོ་ཁོང་གི་མཉམ་དུ་དེ་བྱས། དེ་ཡིན་དུས་དེ་ཁོང་གི་བླ་མ་དེ་ཚོ་ཡང་ད་ཁྱོད་སློབ་སྦྱོང་ཡག་པོ་འདུག་ཟེར། དེ་རིག་པ་ཡག་པོ་འདུག་དབུས་ལ་འགྲོ་དགོས་རེད་ཟེར་དེ་འདྲ་བཀའ་གནང་འདུག་འོ། འདི་ནས་ཡང་ཁོང་གིས་ཅིག་ལམ་སེང་རེད་དེ་བ་ཡ་ཅིག་ཆ་རྐྱེན་འདྲ་བོ་གང་ལ་གང་འཚམ་བསྐྲུན་ནས་དེ་སྦས་རྡོ་རྗེ་ཆེན་པོ་མཉམ་དུ་དབུས་སུ་བྱོན། ད་དེ་འདྲ་ཡར་ཕེབས་ཡོང་པའི་སྐབས་སུ་དེ་ནས་སོག་ཆུ་ཁ་དེ་ཚོ་ལ་བར་ཆད་ཀྱི་དེ་འདྲའི་གི་རྟགས་མང་པོ་བྱུང་དུས་རྗེ་བཙུན་མི་གཡོ་བ་དངོས་སུ་ཞལ་གཟིགས་པ་ལ་སོགས་པ་དེ་འདྲའི་གི་གཟིགས་སྣང་ཡང་དེ་འདྲའི་ཁྱད་པར་ཅན་ཡོང་བསྡད་ཀྱི། ད་དེ་གི་ཐོག་ནས་ཁོང་ཉམས་ལེན་ཡང་གང་ལ་གང་འཚམ་གནང་བསྡད་མཁན་ཞིག་ཡིན་པ་འདི་གསལ་རེད་བ། དེ་འདི་ད་འགྲོ་མགོན་ཕག་མོ་གྲུ་པ་རེད། འདི་གི་རྣམ་ཐར་དེ་རྗེ་སྒམ་པོ་པ་གིས་གསུངས་པ་ནང་བཞིན་གྱི་དེ་ཐོས་བསམ་སྒོམ་གསུམ་དཀྲུག་མར་བྱེད་པ་དེ་གནད་མ་ནོར་བའི་གསུངས་པ་དེ། འགྲོ་མགོན་ཕག་མོ་གྲུ་པ་གི་རྣམ་ཐར་འདི་ལས་དེ་ང་ཚོ་མར་མཇལ་ཡོང་གི་ཡིན་ན། དཔེ་ཆ་སྦྱང་ཟེར་ཡ་ཅིག་ཐོས་པ་བྱེད་ཡ་ཅིག་དེ་ནས་བསམ་པ་ཟེར་ཡ་ཅིག་སྒོམ་པ་གསུམ་པོ་དེ་དུས་ཚོད་གསུམ་ནས་མ་ཕྱེ་བར་ཁ་ཅིག་དེ་འདྲས་རེད་བ། ལོ་ག་ཚད་ཅིག་ཐོས་པ་བྱེད་བསམ་པ་བྱེད་དེ་ནས་གཞི་ནས་སྒོམ་ཟེར་ཡ་དེ། ད་ཁོང་དེ་ཐོས་པ་བྱེད་དུས་ཧ་གོ་དགོས་རེད་བ། དེ་ནས་ཧ་གོ་ནས་དེ་བསམ་པ་བྱེད་བསམ་གཞིག་བྱེད་ད་ག་འདྲས་རེད་འདུག་ཅི་འདྲས་རེད་འདུག་ཐེ་ཚོམ་འདྲ་བོ་ཆོད་ཚར་དུས་ད་ག་རང་གི་ཐོག་ནས་ཕར་ཉམས་ལེན་བྱས་ལག་ལེན་བྱས། འོ་ད་དེ་འདྲའི་ནང་ནས་ཀྱི་རྣམ་ཐར་ཅིག་རེད་འདུག་ང་ཚོ་འགྲོ་མགོན་ཕག་མོ་གྲུ་པ་དེ་ཐོས་བསམ་སྒོམ་གསུམ་དཀྲུག་མ་བྱས་ཏེ་དེ་ཡིན་དུས་ཁོ་ཡོན་ཏན་ཡིན་ན་ཁོ་ཁ་ཐུག་ཁ་ཐུག་ཁ་ཐུག་སྐྱེ་འོང་གི་རེད་བ། དེ་མ་གཏོགས་སློབ་སྦྱོང་ཟེར་ཡ་ཅིག་ང་ཚོ་ཁ་ཅིག་པས་སློབ་སྦྱོང་རྐྱང་རྐྱང་ལ་ཕར་དུས་ཚོད་བཏང་དེའི་སྐབས་ལ་ཡ་ཅིག་བསམ་བློ་དང་བསམ་གཞིག་བྱེད་ཡ་རེད། ཚུར་ཉམས་ཞིབ་བྱེད་ཡ་རེད། དེ་ནས་ཕར་ཉམས་ལེན་ཟེར་བ་མ་རེད། སོ་སོ་རྒྱུད་ལ་སྦྱར་ཟེར་བ་རེད་བ། ད་དེ་ཁྱོན་ནས་མེད་པ་བྱས་པས། དཔེ་ཆ་དཔེ་ཆ་ཞེས་རྒྱུད་རང་རང་ཁོ་རང་ཚོས་བྱས། དེ་བས་དཔེ་ཆ་བ་ཟེར་དུས་བས་མི་མགོ་མཁྲེགས་པོ་ཞེ་པོ་ཅིག་རེད། བས་སྣ་འདུག་ཟེར་ས་ཡོད་མ་རེད་ཟེར་འགྲོ། རླུང་ཚ་བོ་འདུག་ཟེར་འགྲོ། གཤིས་ཀ་ངན་པོ་འདུག་ཟེར་འགྲོ། ད་དེ་ཁོ་ཐ་དད་དུ་གྱུར་སོང་བའི་སྐྱོན་ཆ་ཡིན་པ་འདྲ། ཁོང་རྣམ་པས་དེ་གཟིགས་ནས། དང་པོ་ནས་ཁོ་དཀྲུག་མར་གནང་བསྡད་པ་ད་དེ་འདྲས་ཅིག་རེད་འདུག་འདི་ང་ཚོ་མ་རྣམ་ཐར་ཁོ་རང་མཇལ་ཡོང་པའི་སྐབས་ཟེར་ན་རེད། རྣམ་ཐར་གོ་བ་ལེན་པའི་སྐབས་ཟེར་ན་རེད། འོ་དེ་གནས་ལུགས་འདྲ་བོ་དེ་ཤེས་དགོས་ཡ་ཞིག་འོ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བསམ་གྱི་ཡོད། ད་ཐོག་མར་སྟོད་ལུང་རྒྱ་དམར་གྱི་ས་ལ་ཕེབས་ནས་ཁ་ཤས་ནང་ལ་རྟ་ཁ་ཕོག་ནས་ཟེར་ཡོད་རེད་བ། ད་རྟ་ལ་རྫི་བོ་སྐད་བཤད་རྟ་ཁ་དེ་ན་ཕོག་ད་རྒྱ་དམར་ཟེར་དུས་ད་ལྟ་སྟོད་ལུང་དམར་གྱི་ས་ཆ་དེ་བ་ཡིན་པ་འདྲ། འདི་ནས་རྒྱ་དམར་བ་བྱང་ཆུབ་གྲགས་ཟེར་ཡོད་རེད་བ། འོ་དེ་གྲྭ་ས་དེ་བ་དེ་ལ་བཞུགས། དེ་གྲྭ་ས་དེ་ད་ལྟ་དམར་གྱི་ཕྱོགས་ནས་ཡང་ས་ཆ་བཙལ་ཡོང་དུས་དེ་ནས་ད་ལྟ་དེ་འདུག་ཡི་གེ་དེ་ན་གསེར་ཐང་ཟེར་ཅིག་འོ་དེ་དེ་ཡིན་པ་འདྲ་ཞུས་ཏེ་དེ། ཁྱུང་ཚང་པའི་གི་རྣམ་ཐར་ལ་བལྟས་པ་ན་ཁོང་རྒྱ་དམར་གྱི་དེ་བཤད་གྲྭ་ལ་བསྡད། དེ་ནས་ཡར་ད་ལྟ་གངས་རི་ཅིག་ཡོད་རེད། ཁ་བ་གངས་ཟེར་ས་ཅིག་འོ་དེ་ཡིན་ལ་ཡར་ཕེབས་སོང་ཡིན་ཟེར། དེ་ཚོ་ཚང་མ་ཕར་ཚུར་ཉེ་འཁོར་རེད་འདུག་དེ་ཡིན་པ་འདྲ། འོ་ད་དེ་ནང་ལ་བཞུགས་ནས་ནི་དཔེ་ཆེན་པོ་དང་ཁོ་གཉིས་ཡོ་བྱད་དེ་ཚོ་མཉམ་དུ་བེད་སྤྱོད་བཏང་དེ་འདྲ་བྱས་པ་ཡིན། ད་དེ་ནང་ལ་དབུ་ཚད་ནས་བྱས་ནས་ཆོས་མང་པོ་དབུ་མ་དང་དབུ་མ་དང་ཚད་མ་ཟེར་དུས་ད་དབུ་ཚད་སེང་གེ་འཇིགས་གནོན་ཟེར་དུས་གྲྭ་ས་གི་ཏིག་ཏིག་ཅིག་རེད་བ། དབུ་མའི་སྐོར་བྱས་ཚད་མའི་སྐོར་དེ་ཚོ་བྱས། དེ་ནས་རྭ་ལོ་ཙཱ་ནས་བརྒྱུད་པའི་རྭ་རྒྱུད་ཟེར་དོ་དེ་ཚོ་གསན། ད་དེ་ནས་ཞབས་ཆོས་པ་དགེ་བཤེས་གཡོར་ཟེར་ཅིག་འདུག་ཞབས་ཆོས་ཟུར་དུ་ཟུར་ཁྲིད་གནང་མཁན་ཟེར་རོ། ད་དེ་སྐུ་མདུན་ལ་མང་པོ་ཅིག་ཉན། དེ་ནས་མཚན་ཉིད་ཀྱི་ཆོས་སྐོར་ལ་དཔེ་ཐུགས་སྦྱོང་ཆེན་པོ་མཛད་ནས་དཔེ་མཚན་ཉིད་ཀྱི་ཆོས་སྐོར་དེ་ཚོ་ཚང་མ་ཕར་ཁོང་དུ་ཆུད་པ་ཙམ་མཛད། དེ་ནས་མར་གསང་ཕུ་དུ་བ་ལ་ཕེབས། ཡང་སློབ་སྦྱོང་གནང་། དེ་ནས་ཡར་ཕེབས། མར་ཕེབས། གྲྭ་ས་མང་པོ་ལ་ཕེབས་འདུག་དེ་ནས་ཁོང་དགུང་ལོ་25་བཞེས་པའི་ཤིང་ཕོ་སྟག་གི་ལོ་རེད། དེ་ནས་སྤྱི་ལོ་བྱས་ན་1134་ལོར། ད་དབུས་ཀྱི་གྲྭ་ས་ཆེན་པོ་ཟུལ་པོ་ལ་བྱོན་ནས། ཟུལ་པོ་དེ་ད་ང་ཚོ་ས་ཆ་འདྲ་བོ་བྱས་ན་དེང་སང་ཤུག་གསེབ་ཀྱི་ལུང་པའི་མདའ་རེད་བ། ཤུག་གསེབ་ཀྱི་ལུང་པའི་མདའ་དབོན་ཞང་མདོ་གི་ཤར། ད་ལྟ་དེ་ཚལ་སྣ་ཤང་ཟེར་འདུག་དེ་གི་ཤར་ངོས་ཀྱི་ཡང་ལུང་པའི་གི་ལྷོ་ངོས་ཀྱི་རི་ཁུག་དེ་ན་འདུག་བ། དཔེ་དགོན་པ་ཆེན་པོ་ཞེ་པོ་ཅིག་ཕལ་ཆེར་སེ་ར་དགོན་པའི་ཤུལ་ཙམ་ཅིག་དེང་སང་ལྷག་འདུག་བ། འོ་དེ་དེ་སྔོན་མ་བོད་ཀྱི་དབུས་གཙང་གི་མཚན་ཉིད་ཀྱི་གྲྭ་ས་ཆེན་པོ་དྲུག་རེད། ད་བཀའ་བརྒྱུད་བླ་མ་མང་པོ་ཅིག་ཡང་དེ་ན་སློབ་སྦྱོང་གནང་མྱོང་བའི་གི་ལོ་རྒྱུས་འདུག་འོ་དེ་ན་བྱོན་ནས་དེ་ནས་ཞྭ་འདུལ་བ་འཛིན་པ་བརྩོན་འགྲུས་འབར་མཁན་པོ་བྱས། འདུལ་འཛིན་ཆེན་པོ་རེད། དེ་ནས་སློབ་དཔོན་རྒྱ་དམར་གྱི་སློབ་དཔོན་མཛད། དེ་ནས་དགེ་བཤེས་ཨར་ཟེར་ཅོར་ཨར་བྱང་ཆུབ་ཟེར་ཅིག་འབར་ཟེར་ཅིག་འོ་ད་དེ་འདྲ་ཨར་གཉིས་ཟེར་དུས་ཕར་ཕྱིན་གྱི་ཐོག་ལ་དཔེ་ཡང་ཡོངས་གྲགས་ཀྱི་མཁས་པ་ཆེན་པོ་ཆེ་གཏུགས་ས་ཅིག་རེད་བ། འོ་ཁོང་གིས་གསང་སྟེ་སྡོམ་པ་ཞུས་ནས། གསང་སྟེ་སྡོམ་པ་ཟེར་དུས་ང་ཚོ་དེ་དྲི་བ་དྲིས་ལན་གནང་མཁན་ཞུས་པ་དེ་ཞུས་ནས་བསྙེན་པར་རྫོགས་པ་རེད་ཟེར་ཏེ་དགེ་སློང་གི་སྡོམ་པ་དེ་ཚོ་ཆ་ཚང་ཞུས། དེ་ནས་མཁན་པོ་འོ་ཞྭ་འདུལ་བ་འཛིན་པ་ལས་དེ་ནས་མདོ་རྩ་ལ་སོགས་པ་ད་འདུལ་བའི་སྐོར་དེ་ཚོ། ད་ང་ཚོ་སྡོམ་པ་ཞུས་ཚར་དུས་དེ་ནས་སྡོམ་པ་སྲུང་ལུགས་སྲུང་སྟངས་དང་འདུལ་བའི་གི་བསླབ་བྱ་དེ་ཚོ་ཤེས་པ་ལ་འདུལ་བ་མདོ་རྩ་བ་དེ། འདུལ་བ་མདོ་རྩ་བ་དེ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་བཞག་པ་རེད་བ། རྒྱན་དྲུག་མཆོག་གཉིས་ནང་ལོགས། འོ་དེ་འདུལ་བའི་གི་མདོ་གི་མ་གནད་འགག་འདྲ་བོ་བྲིས་བཞག་པ། ཕྱི་17གྱི་གནད་འགག་བྲིས་བཞག་པའི་གཞུང་། འོ་དེ་སྐོར་དེ་གསན་པ་རེད། དེ་ནས་ཉང་བྲན་པ་ཆོས་ཀྱི་སེང་གེ། སེང་གེ་སེང་ཆེན་བརྒྱད་ཀྱི་གྲས་རེད་བ། འོ་ཞབས་ཆུ་ལ་སོགས་པའི་སྤྱོད་པའི་ཕྱོགས་ཟེར་དུས་ང་ཚོ་ད་དབུ་མའི་གི་ཕྱོགས་དང་རྒྱ་ཆེན་སྤྱོད་པའི་གི་ཕྱོགས་ཟེར་གཉིས་ཡོད་རེད་བ། སྤྱོད་ཕྱོགས་ཟེར་དུས་རྒྱ་ཆེན་སྤྱོད་པའི་ཕྱོགས་སློབ་དཔོན་ཐོགས་མེད་ནས་བརྒྱུད་པ། ཞབས་ཆུ་སྡེ་ལྔ་ལ་སོགས་པ། འོ་དེ་ཚོ་རེད། དེ་ནས་སློབ་དཔོན་ཐོགས་མེད་ནས་བརྒྱུད་བྱས་པ་ས་སྡེ་ལྔ་ཟེར་རོ། དེ་ཚོ་ཚང་མ་སྤྱོད་ཕྱོགས་ཁོངས་གཏོགས་ཟེར་རེད་བ། འོ་དེ་ཚོ་གསན་རེད། ད་མཚན་ཉིད་ཀྱི་གྲྭ་ས་དེ་ཚོ་ལོ་མང་པོ་བཞུགས་ནས་གསང་ཕུ་རེད། ཟུལ་པོ་རེད། རྒྱ་དམར་རེད། དེ་ཚོ་ཕར་ཚུར་ཕེབས་ནས་དེ་དགེ་བཤེས་ཨར་རེད། དེ་ནས་ཕྱྭ་པ་ཆོས་ཀྱི་སེང་གེ། ད་ལྟ་ང་ཚོ་ཚད་མ་གི་བོད་སྐད་བོད་བསྡུས་ཟེར་གི་རེད་བ། དེ་གི་སྲོལ་འབྱེད་མཁན་རེད་བ། དེ་ནས་དགེ་བཤེས་གཡོར་རྣམས་ནས་ཕར་ཕྱིན་ཚད་མ་སོགས་གསན་ནས་མཁས་པའི་གྲགས་པ་ཐོབ་པ་རེད། འོ་ད་དེ་ཁམས་པ་ཤེས་རབ་ཅན་ཅིག་འདུག་འོ་དེ་འདྲས་ཀྱི་མིང་གྲགས་འདྲ་བོ་ཐོབ་ནས། ད་མཚན་ཉིད་རང་གི་ཐོག་ནས་དེ་ཚོ་གཅིག་སྦྱངས། དེ་ནས་མན་ངག་དང་འབྲེལ་བའི་ཆ་ནས་བཀའ་གདམས་པའི་གྲྭ་ས། ཇོ་བོ་བཀའ་གདམས་པའི་གྲྭ་ས་དེ་ཚོ་སོང་ནས། ཨོ་ཡ། དགེ་བཤེས་ཡ་ཧེ་པ། དགེ་བཤེས་ཡ་ཧེ་པ་དེ་དེ་རེད་བ། དུ་བ་མ་ཞུ་བ་ཟེར་རེད་བ། དེ་ལྟར་ཁོང་གི་བཞུགས་ས་དེ་མི་གི་དུག་གི་མདའ། དེ་ནང་དུ་དགོན་པ་དེ། ཨོ་དེ་རེད། དེ་བྱས་དེ་ནས་དགེ་བཤེས་དོན་སྡིངས་པ། དོན་སྡིངས་པའི་བཞུགས་ས་དེ་ད་ལྟ་བསམ་ཡས་ཤར་གྱི་སློབ་པ་དོན་སྡིངས་ཟེར་དེ་རེད་བ། ད་དེ་ཚོ་ལ་དེ་ནས་བཀའ་གདམས་ཕྱོགས་ཀྱི་གཟིམ་ཆུང་50པ་ཟེར་ཡ་འདྲ་བོ། ཉི་མའི་གཟི་བརྗིད་ཟེར་ཡ་འདྲ་བོ། དབུ་མ་བདེན་གཉིས་ཇོ་བོ་རྗེའི་ལུགས་ཀྱི་དེ་ཚོ། རྟེན་འབྲེལ་ལུང་རྟོགས་སོགས་དེ་ཚོ་གསན། དེ་ནས་དགེ་བཤེས་བྱ་ཡུལ་པ། བྱ་ཡུལ་པ། འདི་བྱ་ཡུལ་པ་གོང་འོག་གཉིས་ཡོད་དེ་འདི་འདི་རེད་འདུག་བྱ་ཡུལ་འོག་མ་དེ་རེད་འདུག་བྱ་ཡུལ་གོང་མ་དེ་དྭགས་པོ་ལྷ་རྗེ་གི་བླ་མ་རེད་འདུག་ཨོ་དེ་ལས་ཅིག་སྨོན་འཇུག་གི་སེམས་བསྐྱེད་ཀྱི་སྡོམ་པ་དེ་ཚོ་ཞུ། ལྷག་པར་དུ་ད་ལྟ་ཁོང་གིས་དགེ་བཤེས་དོན་སྡིངས་པའི་སྐུ་མདུན་ལ་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་འདི་ད་ལྟ་ང་ཚོ་སེམས་བསྐྱེད་ཆེན་མོ་ཞུ་ས་དེ་དགེ་བཤེས་དོན་སྡིངས་པ་རེད། དགེ་བཤེས་དོན་སྡིངས་པས་རྗེ་བཙུན་བྱམས་པ་མགོན་པོ་ནས་ཁ་ཐུག་མར་ཞུས་ཡོང་པ་དེ་ཡིན་དུས་ད་ལྟ་སེམས་བསྐྱེད་ཆེན་མོའི་བརྒྱུད་རིམ་དེ་སྤྱིར་གྱི་རྒྱ་ཆེན་སྤྱོད་པའི་ལུགས་ཡིན་པ་ལ་བྱེ་བྲག་ཏུ་ཅིག་ཉེ་བརྒྱུད་འདྲ་བོ་དེ། དགེ་བཤེས་དོན་སྡིངས་པ་ནས་རྗེ་བཙུན་བྱམས་པ་ལ་ཐུག་བསྡད་པ། འོ་དེ་གི་བརྒྱུད་རིམ་འདྲ་བོ་དེ་དེ་ནས་བྱུང་སོང་། དེ་ནས་བྱ་ཡུལ་པ་ལ་དེ་ནས་གདན་རིམ། བཀའ་གདམས་པའི་གི་བསྟན་པ་གི་ལམ་རིམ་རེད་བ། འོ་དེ་ཚོ་ཚང་མ་གསན་པ་རེད། དེ་ནས་དེའི་སྐབས་སུ་ནི་མར་ཁམས་ལ་མར་དཔེ་ཆེན་པོ་གསུང་མཁན་ཆོ་ཁོང་མཉམ་དུ་འགྲོ་དགོས་གསུངས་དུས། དེ་ནས་ཁོང་གིས་ཕེབས་ཀྱི་ཡིན་མདོག་འདྲ་ཅིག་བྱས། ངས་དཔེ་ཆ་ཁ་ཤས་མར་བསྐུར། དེ་ནས་མར་ཕེབས་མི་འདུག་ད་དུང་མུ་མཐུད་ནས་མར་དཔེ་ཆ་སྦྱང་བ་སྦྱངས་སོང་རེད། དེ་ཡིན་དུས་དཔེ་རིས་སུ་མ་ཆད་པ་ལ་གསན་ནས་གསན་ས་འདྲ་བོ་བྱས་ན་སྤུ་རངས་ལོ་ཆུང་དེ་རེད། ལེགས་པའི་ཤེས་རབ་རེད་བ། དེ་གི་སློབ་མ་འོ་དམར་ཆོས་ཀྱི་རྒྱལ་མཚན་གྱི་གྲྭ་པ་ལ་དེ་ནས་བདེ་མཆོག་སྐོར་དེ་ཚོ་གསན་ནས། དམར་མཐོང་དེ་ཚོ་ལ་དེ་ནས་བདེ་མཆོག་ལུས་པ་དང་ནག་པོ་པའི་ལུགས། དེ་ནས་ཅིག་ལོ་ཆུང་རེད། མར་དོ་གི་ལུགས་ཡོད་རེད་བ། དེ་ཚོ་གཉིས་ཀ་མར་དོ་ཟེར་ན་མར་པ་དོ་པ། དོ་པ་ཟེར་ན་ད་ལྟ་ཡར་འབྲོག་དོ་རྒྱ་གི་ཐོག་ནས་འཁྲུངས་བྱེད་དུས་དེ་ནས་ཁོང་ལ་མར་དོ་ཞུ་རེད། འོ་དེ་ཚོ་ཚང་མ་གསན་ནས་གསང་སྔགས་ཀྱི་རྒྱུད་དང་དེ་ཚོ་གདམས་ངག་མང་པོ་ཅིག་གསན། དེ་ནས་ད་དེ་འདྲ་གསན་པའི་སྐབས་དེ་ནང་ལ་དེ་ནས་ཁོང་གིས་ད་བླ་མ་རྒྭ་ལོ་དེ་མཇལ་ས་དེ་རྣམ་ཐར་ཚང་མའི་ནང་གསལ་མི་འདུག་དེ་ཕར་བསྡུར་ཡོང་དུས་ད་ལྟ་གནམ་ཙན་དན་ཟེར་ད་ལྟ་ང་ཚོ་ཡངས་པ་ཅན་དགོན་པ་ཡོད་ས་དེ་ན་ཡིན་པའི་བཟོ་འདྲ་ཆགས་ཡོང་གི་འདུག་འོ་དེ་མཇལ་ནས་དེ་ནས་ཆོས་མང་པོ་ཅིག་གསན་རེད། དུས་འཁོར་རེད། དུས་འཁོར་གྱི་རྒྱུད་འགྲེལ་རེད། སྦྱོར་དྲུག་རེད། འོ་དེ་འདྲས་ཀྱི་མང་པོ་ཅིག་དེ་ནས་ལྷག་པར་དུ་མགོན་པོ་གི་ཆོས་སྐོར་དེ་ཚོ་ད་ལྟ་བདེ་མཆོག་དྲིལ་བུ་ལུགས་རེད་བ། དེ་ནས་མགོན་པོ་ཕྱག་བཞི་པའི་གི་ཆོས་སྐོར། འོ་ད་དེ་ཚོ་ཆ་ཚང་གསན་ནས་ཞུས་འདུག་བ། དེ་གི་ཆོས་ཀྱི་ལྷག་མ་དེ་ཚོ་རྒྭ་ལོ་གི་སློབ་མ་བླ་མ་ཨ་སེང་ཞུ་ཡ་ཅིག་ཡོད་རེད། ཐམ་པ་ཨ་སེང་ཟེར། འོ་ད་དེའི་སྐུ་མདུན་ལ་ཡང་དེ་ཚོ་ཞུས་ནས། འོ་དེ་ནས་དེའི་སྐུ་མདུན་ལ་དེ་ནས་རྔོག་ལུགས་ཀྱི་དགྱེས་རྡོར་རེད། སྦྱོར་དྲུག་རེད། ལམ་དགུ་ཕྲུགས་རེད། འོ་བླ་མ་སུམ་བརྒྱུད། འོ་བམ་སྟེང་པའི་གི་ལམ་རིམ། སངས་རྒྱས་ཐོབ་པའི་རྫོགས་རིམ། ཞིང་གཤེགས་བཀའ་འདྲི་དེ་ཚོ་ཡང་རྔོག་བརྒྱུད་པའི་དེ་ཚོ་གསན་པ་ཡིན་ཟེར་འདུག་ད་ཁ་ཤས་ཀྱིས་ད་ལྟ་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་དེ་ཡོང་རྔོག་གི་གྲྭ་ས་ཟེར་དེ་འདྲ་ཡོང་གི་འདུག་དེ་ཡིན་ན་དེ་ནས་བླ་མ་རྔོག་མདོ་སྡེ་འདྲ་བོ་ཅིག་ལ་གཏུགས་པ་ཡིན་དགོས་རེད། དེ་ཡང་ལོ་རྒྱུས་ཁ་ཤས་ནང་ལ་ གསལ་གི་མི་འདུག་འོ་དེ་འདྲས་སློབ་སྦྱོང་མཛད། ད་དེ་ནས་ཕར་ཡང་གཙང་གི་ཕྱོགས་ལ་ཕེབས་འདུག་འོ་བླ་མ་ད་ལྟ་ལྷོ་རོང་ཆོས་འབྱུང་ནང་ལ་བྲག་དམར་ཟེར་བྲིས་འདུག་དངོས་གནས་བྱས་ན་བྲག་དཀར་པ་ཡིན་པ་འདྲ། རྣམ་ཐར་གཞན་དག་བསྡུར་བ་ཡིན་ན། འོ་དེའི་སྐུ་མདུན་ནས་དེ་ནས་ཨ་རོ་གི་གདམས་ངག་ཟེར། ཨ་རོ་ཟེར་དུས་རྫོགས་ཆེན་ཨ་རོ་ལུགས་ཟེར་འདུག་ཨ་རོ་ཞང་ཡེ་ཤེས་འབྱུང་གནས་ཟེར་ཡ་ཅིག་བྱུང་འདུག་ཁོང་གིས་མཛད་བཞག་པའི་རྫོགས་ཆེན་སྐོར་ཅིག་འདུག་ད་དེ་བོད་ཀྱི་ལོ་རྒྱུས་ཐོག་བྱས་ན་བོད་པ་རང་གིས་བྲིས་པའི་རྫོགས་ཆེན་དམ་པ་སྔ་ཤོས་བྱས། འོ་དེ་རྫོགས་ཆེན་དེ་ཐུན་མོང་མ་ཡིན་པ་ཅིག་འདྲ་ཞེ་པོ་ཅིག་དཔེ་ཐག་འདི་བཞག་གི་ཡག་པོ་འདུག་གསུངས་རེད། འོ་དེ་རེད། དེ་ཨ་རོ་དེ་དྭགས་པོ་ལྷ་རྗེ་གིས་གསན་ཡོད་ས་རེད། དེ་ནས་འགྲོ་མགོན་རིན་པོ་ཆེ་གིས་གསན་འདུག་དེ་ད་རྫོགས་ཆེན་མིང་རྫོགས་ཆེན་ཡིན་པ་འདྲ། ཁོ་ཁྲིད་ལུགས་དང་ངོ་སྤྲོད་ལུགས་དང་དེ་ཚོ་མ་འདྲ་མ་འདྲ་ཡོད་འདྲ། དེ་འོ་དེ་ཚོ་གསན་རེད་བ། དེ་ཚོ་གསན་པ་རེད་ཟེར་འདུག་དེ་ནས་རྡོ་མོ་ནེ་ལ་འདུག་གོ་རེད། རྡོ་ཤཱཀྱ་མུ་ནེ། ད་དེ་འབྲུག་པའི་ཆོས་འབྱུང་ནང་ལ་རྔོག་ཟེར་བྲིས་བཞག་འདུག་དེ་ནས་ལྷོ་རོང་ཆོས་འབྱུང་ནང་ལ་རོག་ཟེར་བྲིས་བཞག་འདུག་དེ་མ་རེད། རྡོ་རེད། དེ་རུས་པ་རྡོ། འོ་འདི་རེད། ང་ཚོ་དེ་འདྲ་ནོར་འགྲོ་གི་འདུག་རྡོ་དང་རྔོག་གཉིས་ནོར་ནས་འདི་ཁོ་གི་རྐང་པ་རིང་ཐུང་ཅིག་མ་གཏོགས་ཡིག་གཟུགས་གཅིག་རེད་བ། རྡོ་གི་སྐོར་དེ་འདྲའི་རྔོག་གི་རེད་ཟེར། རྔོག་གི་ནང་ལ་སླེབས་བསྡད་པ་དེ་འདྲ་ཡོང་གི་འདུག་དེ་ནས་རྔོག་རབས་རེད་ཟེར། རྡོ་རབས་ལ་དེ་ཡོང་གི་འདུག་དེ་རུས་པ་དེ་རྡོ་རེད། རྡོ་དེ་ཤཱཀྱ་མུ་ནེ་དེ་ག་རེ་རེད་ཟེར་ན་འགོས་ལོ་ཙཱ་བ། མར་འགོས་འབྲོག་གསུམ་ཟེར་དུས་འགོས་ལོ་ཙཱ་བ་ཡོད་རེད་བ། འགོས་ཁུག་པ་ལྷ་རྩེ་གི་ནས་མར་བརྒྱུད་བསྡད་པ། གསང་བ་འདུས་པ་ལ་སོགས་པ། ད་དེ་འདྲས་ཀྱི་ཆོས་འཁོར་གྱི་བདག་པོ་རེད་བ། འོ་དེ་རེད། དེ་ཞུས། དེ་ནས་རྗེ་བྲག་ཐག་པ་དེ་ཚོ་ལ་གསང་འདུས་ཕག་སྐོར་དེ་ཚོ་ཞུས་པ་ཡིན་གསུངས་འདུག་འོ་ད་དེ་རེད། དེ་རོག་ཤཱཀྱ་མུ་ནེ་བཞུགས་ས་དེང་སང་བཞད། སྔ་མོ་ཡིན་ན་མཇེད། མཇེད་ཀྱི་ད་ལྟ་རྟ་ནག་གི་རྒྱུད་དུ་བ་ཞིག་ཡིན་པ་འདྲ། ས་ཆ་འདྲ་བ་བྱས་ན་དེ་བར་བྲིས་ཡོད་པ་འདྲ། དེ་ནས་ལ་སྟོད་དཀོན་མཆོག་མཁར། ད་དེ་ཁ་ཤས་ནང་ལ་ལྷོ་རོང་ཆོས་འབྱུང་ནང་ལ་སྟེང་ཟེར་བྲིས་འདུག་དེ་ལ་སྟེང་མ་རེད། དེ་ལ་སྟོད་པ་རེད། འོ་དཀོན་མཆོག་མཁར་པ་ཟེར་རེད། ད་ཁོང་ད་ལྟ་ང་ཚོ་གཙང་གི་ད་ལྟ་ཡི་གེ་རྒྱང་རྩེ་ནས་ཕར་ཁང་དམར་ལ་འགྲོ་ས་ལ་འདི་ཡོད་རེད་བ། ད་ལྟ་དགོན་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་གི་བླ་མ་རེད་འདུག་བ། ད་གནས་རྙིང་། འོ་དེ་གནས་རྙིང་དགོན་པ། ད་དེ་གི་བླ་རབས་ནང་ལ་ཡོད་རེད། ད་ཁོང་སྐུ་མདུན་ལས་དེ་ནས་ཡང་རྣམ་འགྲེལ། ཚད་མ་རྣམ་འགྲེལ་དང་དེ་ནས་ཡང་ཚད་མའི་སྐོར་དེ་ཚོ་གསན། དེ་ནས་ཚུར་དབུས་ལ་ཕེབས། དབུས་ལ་ཕེབས་ནས་དེ་ནས་བུར་གུམ་གྱི་གྲོང་དུ་ཟེར་ཏེ། བུར་གུམ་དེ་དབུས་ལ་བཞུགས་ཡོད་རེད་བ། ད་ལྟ་མི་གི་སྙེ་ཐང་ཤང་གི་ཕུ་དེ་རེད། བུར། དེང་སང་སྙེ་ཕུ་རེད་ཟེར་འདུག་བ། འོ་དེ་བུར་གྱི་ལུང་པ་ལ་བཞུགས་དེ་རེད། བུར་གུམ། བུར་གུམ་དེ་རྗེ་བཙུན་རས་ཆུང་པའི་གི་ད་སློབ་མ་གཙོ་བོ་ཅིག་རེད་བ། འོ་རྣལ་འབྱོར་པ་ཅིག་སྒོམ་ཆེན་ཅིག་འོ་དེ་སྐུ་མདུན་ལ་བཞུགས་ནས་དེ་ནས་ཐུན་འཇོག་གི་ཁྲིད་ལ་སོགས་པ། ལོ་རོ་པའི་གི་གདམས་པ་དེ་ཚོ་གསན་པ་ཡིན་ཟེར་བ་རེད། ད་དེ་ཐུན་འཇོག་དེ་བསམ་གཏན་ཐུན་འཇོག་དེ་ཡང་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་སྟངས་གཅིག་ལ་མཻ་ཏྲི་པ་ནས་མར་ཏི་ཕུ་པ་ལ་སླེབས་སོང་བ། ཏི་ཕུ་པ་ནས་རས་ཆུང་པ་ལ་མར་བརྒྱུད་ཡོང་བ་དེ་རེད་བ། ཁོང་གིས་རྗེ་བཙུན་མི་ལ་ལ་བསམ་གཏན་ཐུན་འཇོག་གི་གདམས་ངག་ཡོད་ཟེར་བ་དེ་ཞུས་པ་དེ་རེད། ད་དེ་ཁྲིད་འདི་ལོ་རོ་པའི་གི་ཆོས་དྲུག་ཟེར་དུས། ལོ་རོ་ཟེར་དུས་རྗེ་བཙུན་རས་ཆུང་པ་དེ་སྐུ་ཚེ་སྨད་ལ་ལོ་རོ་ལ་བཞུགས་པ་རེད་བ། ད་ལྟ་ལོ་རོ་མག་པ་ཚལ་གོང་། ལོ་རོ་དོལ། ལོ་རོ་དབོན། འོ་ད་དེ་ཚོ་བཞུགས་དུས་ནི་ཁོང་གི་མཚན་ལ་ཡང་ལོ་རོ་བ་ཟེར་ཡོང་གི་འདུག་ད་ཕྱིས་སུ་ཡང་ལོ་རོ་རས་པ་གཅིག་ཡོད་རེད། དེ་ཁ་ཁ་རེད། འོ་དེ་གདམས་པ་དེ་ཚོ་ཞུས་དེ་ཚོ་གནང་ནས་དེ་ནས་ཟླ་བ་8་དེ་ནས་བོད་ལ་སྒོམ་ནས་བཞུགས་བསྡད་དུས་དེ་དཔེ་བདེ་བ་ཆེན་པོ་གི་ཉམས་དེ་ཚོ་ཞེ་པོ་ཅིག་སྐྱེས་ནས། དེ་ནས་སྐུ་ལ་ཚེར་མ་དེ་འདྲས་བཟུང་ན་ཡང་ཚ་ཟུག་མེད་པ་དཔེ་བདེ་བའི་ཉམས་དེ་ཚོ་སྐྱེས་ནས་དེ་འདྲ་གི་ཡོན་ཏན་བྱུང་བ་རེད། བུར་གུམ་སྐུ་མདུན་ལ། དེ་ནས་བུར་གུམ་སྐུ་མདུན་ལ་བཞུགས་བསྡད་པའི་སྐབས་སུ་རྨོག་ལྕོག་པ་དང་མཇལ་ནས། རྨོག་ལྕོག་པ་གི་སྐུ་མདུན་ལ་རྨོག་ལྕོག་པའི་གི་དེ་ཡང་ཕན་ཚུན་ཆོས་གསན་རེས་འདྲ་བོ་གནང་དེ་འདྲའི་ལོ་རྒྱུས་འདུག་ད་དེ་ནས་ཡང་ཕར་གཙང་ལ་ཕེབས་ནས་ས་སྐྱ་ལ། ས་སྐྱ་བླ་མ་རས་ཆེན་སོང་བ་རེད། ད་དེ་ས་ཆེན་ཀུན་དགའ་སྙིང་པོ། ད་དེའི་སྐུ་མདུན་ལ་སོང་ནས་དེ་ནས་ས་སྐྱའི་གི་ཆོས་སྐོར་དེ་ཚོ་ཆ་ཚང་གསན་ནས། གསང་འདུས་རིམ་ལྔ་རེད། བདེ་མཆོག་དྲིལ་བུ་པའི་ལུགས་རེད། ད་ལམ་འབྲས་ཀྱི་ཆོས་སྐོར་དེ་ཚོ་ཆ་ཚང་གསན། དེ་ནས་གསན་ཡོང་དུས་དེ་ནས་ཉམས་རྟོགས་ཁྱད་པར་ཅན་དེ་ཚོ་སྐྱེ་ཡོང་དུས་དེ་ནས་ས་ཆེན་གྱིས་ད་འོ་ད་གཅིག་ནི་རྟོགས་པ་དེ་ས་དང་པོ་མཐོང་ལམ་གྱི་ཡོན་ཏན་སྐྱེས་པ་རེད་གསུངས་ནས་དེ་འདྲའི་ངོ་སྤྲོད་གནང་། དེའི་སྐབས་སུ་དེ་ནས་ཁོང་གིས་ལམ་འབྲས་ཀྱི་སྐོར་དེ་ཚོ་ཚང་མ་ཟིན་བྲིས་གནང་ཡོད་རེད། ལམ་འབྲས་དེ་ཚོ་གནང་ཡོང་དུས་འོ་ད་དེ་འདྲའི་དཔེ་འདི་ཚོ་ཁྱབ་སྤེལ་ཆེན་པོ་གཏང་རྒྱུ་ཡོད་མ་རེད་གསུངས། དེ་ལམ་འབྲས་ཀྱི་དཔེ་ཆ་དེ་ཚོ་དོ་དམ་འདྲ་བོ་གནང་ནས་རྒྱ་ཚང་པ་ཟེར་འདུག་རྒྱ་ཚང་བཞག་དུས་རྒྱ་ཚང་ཐོབ་རེད་ཟེར་དོ། རྒྱ་ཚང་ཟེར་དུས་ཧ་གོ་མ་སོང་། དེ་ས་སྐྱའི་ཐོབ་པ་ཡུལ་སྐད་འདྲ་ཡིན་འགྲོ། དེ་ཕྱིས་སུ་ང་ཚོ་དེ་ལམ་འབྲས་དཔེ་མཛོད་མ་བཞུགས་རོགས་མཛོད་ཁང་ནང་ཡང་བཞག་བཞག་རེད། འོ་དེ་རེད། ཕག་གྲུ་དེ་ལམ་འབྲས་ཀྱི་བརྒྱུད་རིམ་ནང་ལོགས་ལ་གསལ་ཡོང་གི་འདུག་དེ་ནས་ལམ་འབྲས་སྲིད་ཇུས་འདྲ་བོ་ཞིག་ལབ་འདུག་དེ་ལམ་འབྲས་དང་དེ་ནས་གདམས་པ་གཞན་དག་སྲིད་སོང་ཟེར་ནས་དེ་འདྲས་ཀྱི་བཤད་སྟངས་ཅིག་ཡོང་འདུག་ལམ་འབྲས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡང་གལ་ཆེ་ཤོས་གཅིག་ཆགས། ད་ལྟ་གསུང་འབུམ་ནང་ལོགས་ལ་གལ་ཆེ་ཤོས་འདྲ་བོ་ཆགས་བསྡད་རེད་བ། འོ་ད་འདི་འདྲས་གནང་འདུག་དེ་ནས་ཇོ་མོ་ལྷ་རྗེ་ཟེར་གྱི་ཡོད་རེད། ད་འདི་ཞྭ་དམར་ལྷ་རྗེ་ཟེར། དེའི་སྐོར་ལ་ཡང་དེ་ལ་ཡང་ལམ་འབྲས། ད་ལམ་འབྲས་དེ་མཁར་ཆུང་དེ་མར་བརྒྱུད་སོང་བ་ཡོད་རེད་བ། ས་མཁར་ཆུང་ནས་བརྒྱུད་སོང་བ། འོ་ད་འདི་གི་མན་ངག་དེ་ཚོ་ཡང་གསན། དེ་ནས་བླ་མ་འཇིམ་པ་རེད། འཇིམ་པ་ཀུ་མ་ར་བོ་དྷི་ཟེར། གཞོན་ནུ་སངས་རྒྱས་ཟེར། ད་དེ་ད་ལྟ་ལྷོ་རོང་ཆོས་འབྱུང་ནང་འཇམ་དབྱངས་ཟེར་བྲིས་བཞག་འདུག་དེ་ནོར་སོང་རེད། འཇིམ་རེད། འཇིམ་གྱི་དྲུང་དུ་དེ་ནས་ཡང་གསང་སྔགས་ཀྱི་རྫོགས་རིམ་ཐེམ་པ་རྣམ་གསུམ་སྐོར་དེ་ཚོ་གསན། དེ་ནས་བྱང་སེམས་ཟླ་བ་རྒྱལ་མཚན་དེ་ལ་སྟོད་ད་ལྟ་ཉེར་བཞུགས་བསྡད་འདུག་ད་ལྟ་ང་ཚོ་བྱང་སེམས་ཟླ་བ་རྒྱལ་མཚན་ནམ་རྒྱུན་སྨྱུང་གནས་བསྡད་མཁན་ཚང་མས་ཧ་གོ་རེད། ད་སྨྱུང་གནས་བརྒྱུད་རིམ་ནང་ལོགས་བྱང་སེམས་ཟླ་བ་རྒྱལ་མཚན་དེ་སྨྱུང་གནས་ཀྱི་ཉམས་ལེན་གཙོ་བོ་གནང་བསྡད་མཁན་ཡིན་དུས། ད་དེའི་སྐུ་མདུན་ལས་དེ་ནས་བྲམ་ཟེ་ཆེན་པོ་དང་ཏོག་ཙེ་བ་ལས་བརྒྱུད་བསྡད་པའི་ཕྱག་ཆེན། དེ་ནས་ཐུགས་རྗེ་ཆེན་པོ་གི་ཆོས་སྐོར། མོན་མཆོག་གི་གཟིམ་དཀྱིལ། ལོ་ཆུང་། འོ་ད་དེ་འདྲས་ཀྱི་གདམས་པ་མང་པོ་ཅིག་གསན། དེ་ནས་ཁོང་གིས་ད་ཁྱོད་སྔ་དྲོ་དེ་ཟླ་བ་སྟོད་ལ་ཡ་མཚམས་དེ་ཟླ་སྨད་ལ་ཅིག་ཆོས་གནང་དགོས་རེད་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཞལ་གདམས་གནང་དུས་ཕྱིས་སུ་དེ་ག་ནང་བཞིན་གྱི་ཉམས་ལེན་གནང་བའི་རྣམ་ཐར་ཡོད་རེད་བ། ད་ཁ་རག་པའི་གི་ཆོས་བརྒྱུད་ཟེར་བསྡད་མཁན་ཉང་སྒོམ་རྒོད་པོ་ཟེར་ཅིག་ད་འདི་སྐུ་མདུན་ལ་འདུག་འདི་ས་ཆ་འདི་ཞེ་དྲག་ཧ་གོ་མི་འདུག་ད་ལྟ་བླ་མ་འཇིམ་དེ་ད་ལྟ་ས་སྐྱའི་གི་ལུང་པའི་མདའ་དེ་ནས་འཇིམ་དགོན་པ་འདུག་བ། དེ་རེད་འདུག་བ། དེང་སང་འཛིམ་དགོན་པ་ཟེར་ལབ་བསྡད་འདུག་འོ་དེ་རེད། བྱང་སེམས་ཟླ་བ་རྒྱལ་མཚན་གྱི་སྒྲུབ་གནས་རེད། ད་ལྟ་ལྷ་རྩེ་ཁུལ་ལ་ཡོང་འདུག་བ། བྱང་སེམས་ཟླ་བ་རྒྱལ་མཚན་གྱི་སྒྲུབ་གནས་རེད། དེ་འདུག་ད་དེ་ཉང་སྒོམ་རྒོད་པོ་དེ་བཞུགས་ས་དེ་ཁ་རག་སྐོར་གསུམ་གྱི་བརྒྱུད་འཛིན་དེ་ས་ཆ་ཧ་གོ་མ་སོང་། དངོས་གནས་བྱས་ན་ས་ཆ་དེ་ཚོ་ཧ་གོ་དགོས་འདུག་འོ་ཁ་རག་སྐོར་གསུམ། འོ་ད་དེ་ཚོ་ཆ་ཚང་གསན། དེ་ནས་བླ་མ་དེའི་ཆོས་བརྒྱུད་དེ་ཚོ་གསན། མང་མཁར་ཟེར་དུས་ད་ལྟ་དེ་རེད་བ། ལྷ་རྩེ་གི་ལྷོ་ངོས་ཀྱི་མང་མཁར་ལུང་པ་ཟེར། སྔོན་མ་འབྲོག་མོ་ལོ་ཙཱ་བཞུགས་ས་མང་མཁར་གྱི་མྱུ་གུ་ལུང་མར་པ་ལོ་ཙཱ་གིས་སློབ་སྦྱོང་གནང་ས། འོ་དེ་ལུང་པ་དེར་མང་མཁར། དེང་སང་ཡིན་མང་མཁར་ཤང་ཟེར་དོ། ཤང་བཅས་ཀྱི་ས་ཁོངས་འདུག་བ། ད་དེའི་ཁོངས་ཡིན་པ་འདྲ། དེའི་གི་ཆོས་དེ་ཚོ་གསན། ད་དེ་ནས་མར་ཡང་དབུས་ལ་ཕེབས་ཡོང་། ཁོང་གི་སློབ་གྲོགས་ཁ་ཤས་མཉམ་དུ་སྟོད་ལུང་ལ། དེ་ནས་སངས་རྒྱས་མཉེས་ཆུང་ཟེར་ཅིག་ད་ཁ་ཤས་ཀྱིས་མཉེས་པ་རྔོག་གདོང་ཟེར། མཉེས་པ་རྔོག་ཆུང་ཡང་ཟེར་གི་ཡོད་རེད། ད་དེ་རྔོག་ཆོས་རྡོར་གྱི་སློབ་མ་ཡིན་ནམ་མིན་ནམ་ཟེར་དེ་འདྲའི་སློབ་རང་བྱུང་བྱུང་དོགས་པ་བསྐུལ་ཡོད་རེད་བ། འོ་ད་དེའི་སྐུ་མདུན་ལ་དེ་ནས་སྒོམ་རིམ་དེ་འདྲས་དང་ཡོ་གའི་གི་ལམ་དང་འཁྲུལ་འཁོར་དེ་འདྲས་དང་ཐབས་ལམ་གྱི་སྐོར་དེ་འདྲས་ཆོས་ཞུ་བ་སོང་དུས་དེ་ནས་ཨ་ནེ་ཅིག་ལ་དྲིས་བྱས་ཡར་ལན་ཞིག་བཏང་རོགས་ཞེས། ང་ཚོ་ཆོས་གནང་རོགས་ཞེས་ཞུ་དུས་སྒོ་མ་ཟེར་འདུག་བ། ཨ་ནེ་སོང་རེད་ཡིན་མི་འདྲ། དེ་ཁོང་གིས་ད་ངས་དོ་དགོང་རྨི་ལམ་བལྟ་གི་ཡིན་གསུངས་འདུག་དེ་ལྟ་གོ། ད་དེ་ཁོང་དེ་བཞུགས་བསྡད་དུས་དེ་དོ་དགོང་ཆང་མང་ཐག་ཆོད་གཏོང་། དེ་ནས་སྒོ་མ་གཉིས་རྒན་ཡོལ་ཞིག་བཞག་དེ་གཉིད་ཁུག་གཉིད་པ་ཧོར་ཧོར་ཟེར་དེ་བཞུགས་བསྡད་དུས་ད་དེ་ལ་ཅག་རྨི་ལམ་ཅག་བཏང་རྒྱུ་ཡོད་ན་བསམ་འདུག་ཨེ་བྱས་ན་དེ་ཁོང་དེ་བསམ་བློ་དེ་འདྲས་བཏང་སོང་ཨ་གསུངས་འདུག་དེ་འདྲས་ཐ་མ་མཁྱེན་བསྡད་འདུག་ད་ཁ་པ་ཁྱོད་ཀྱི་ཆེད་ལ་གསེར་གྱི་རྒྱན་ཅན་གྱི་དེ་འདྲས་ཅིག་གི་མཁའ་འགྲོ་མ་ཞིག་འབྲངས་བསྡད་འདུག་ད་ངམ་ཤོད་ཀྱི་རིག་ནག་གི་གྲོང་དུ་ཁྱོད་འགྲོ་བ་མང་པོ་ལ་ཕན་ཐོགས་པ་ཅིག་ཡོང་གི་འདུག་ཆོས་བཤད་དགོས་གསུངས་ནས་དེ་ནས་ཐབས་ལམ་གྱི་གདམས་ངག་ལག་ལེན་འཁྲུལ་འཁོར་ཚང་མ་ད་དེ་འདྲས་གནང་བསྡད་འདུག་དེ་འདྲས་གནང་བ་རེད་ཟེར་ཡོང་འདུག་ད་དེ་ནས་ཁོང་གིས་མ་གཅིག་ལབ་ཀྱི་སྒྲོན་མ། ད་ང་ཚོ་ཟབ་མོ་གཅོད་ཡུལ་གྱི་སྲོལ་འབྱེད་རེད་བ། དེ་དེ་ནས་ད་སྒོམ་མ་གི་བླ་མ་13་བཞུགས་པ་རེད་ཟེར་དེ་འདྲས་གྲགས་གསུངས་འདུག་ལོ་རང་ཆུང་ཆུང་ནང་། ད་དེ་ནས་བླ་མ་ཞྭ་ཆུང་མ་ཟེར་གི་ཁོང་དེ་ན་ཇོ་མོ་ལྷ་རྗེ་བྱུང་བ་ཕལ་ཆེར་དེ་ལ་ཞྭ་ཆུང་མ་དེ་ཕལ་ཆེར་ཁོང་གི་མཚན་ཡིན་པའི་བཟོ་འདྲ་ཅིག་འདུག་དེ་ནས་མང་ཆུང་མ་ཟེར་གི་འདུག་མང་ཆུང་མ་དེ་དེ་མང་མཁར་དང་འབྲེལ་བ་ཡོད་པ་འདྲ། འོ་མང་མཁར་ལུང་པ་དང་འབྲེལ་བ་ཡོད། དེ་འདྲ་གི་ཡང་རྣལ་འབྱོར་མ་གཅིག་དེ་ནས་མགོ་ཆུང་མ་ཟེར་རུས་པ་མགོས་བྱས་ཡང་དེ་འདྲས་ཀྱི་རྣལ་འབྱོར་མ་གཅིག་འོ་དེ་འདྲས་ཅིག་གི་13་དེ་ཆོས་ཞུས་པ་རེད་ཟེར་འདུག་ད་དེ་ཡོངས་གྲགས་རེད། ད་འདི་ད་ལྟ་དེབ་ཐེར་སྔོན་པོའི་ནང་ལོགས་ལ་གསུངས་ཡོད་རེད། འདི་མ་ཇོ་13་ལ་ཆོས་ཞུས་པ་རེད་ཟེར་དེ་ཡོངས་གྲགས་རེད། ད་དེ་ནས་ད་ལྟ་ང་ཚོ་ཕག་གྲུ་གི་ཆོས་སྐོར་པ་འཇམ་དབྱངས་ཁ་རྗེ་བསོད་ནམས་དཔལ་གྱིས་མཛད་པའི་གི་བདེ་གཤེགས་ཕག་མོ་གྲུ་པའི་རྣམ་ཐར་ནང་ལོགས་ལ་སྐྱེས་དམན་གྱི་བླ་མ་ཁོ་རང་50་ཙམ་དེ་འདྲའི་བསྟེན་པ་རེད་ཟེར་གསུངས་བཞག་འདུག་འོ་དེ་50་ཙམ་གསུངས་འདུག་ད་དཔེ་མང་པོ་ཞེ་པོ་རེད་བ། སྐྱེས་དམན་གྱི་འོ་དེ་འདྲས་གསུངས་བཞག་ཁ་གསལ་པོ། ད་བུད་མེད་ཀྱི་བླ་མ། ད་དེ་ངས་དེ་ཕག་གྲུ་བཀའ་བརྒྱུད་ཆོས་འབྱུང་དེ་ཚོ་བྲིས་དུས་ཁོང་གི་གསུང་དེ་ཡོད་པ་ཧ་གོ་གི་རེད། ད་ཆོས་སྐོར་པ་འཇམ་དབྱངས་ཁ་རྗེ་གི་ཕག་གྲུ་གི་རྣམ་ཐར་ཡོད་པ་ཧ་གོ་རེད། དཔེ་ཆ་དེ་ཁྱོན་ནས་མ་རག་པ་རེད། ད་དེ་དུས་རག་ཡོད་ན་ཡང་ངས་དེའི་སྐོར་དེ་ཕག་གྲུ་ཆོས་འབྱུང་ནང་རགས་རིམ་ཅིག་བཀོད་བཞག་གི་རེད་བ། དེ་མ་རག་ད་ཕྱིས་སུ་དེ་ཁྲོ་ཕུ་བཀའ་བརྒྱུད་ཀྱི་དེབ་ཅིག་གཏོང་འདུག་རྒྱལ་བ་ཁྲོ་ཕུ་བཀའ་བརྒྱུད་ཀྱི་བླ་མ་བརྒྱུད་པའི་རྣམ་ཐར་ཕྱོགས་བསྒྲིགས་རིན་ཆེན་ཕྲེང་བ་ཟེར་ཅིག་འདུག་འོ་དེ་ཆོས་སྐོར་པ་བསོད་ནམས་དཔལ་དང་ཁྲོ་ཕུ་ལོ་ཙཱ་བ་སོགས་ཀྱིས་མཛད་ཟེར་དེ་འདྲའི་བཀྲ་ཤིས་རྟགས་བརྒྱད་དཔེ་སྐྲུན་ཁང་གཏོང་འདུག་དེ་དང་ལོག་དེ་ནང་ལ་དེ་ནས་རྣམ་ཐར་དེ་འདུག་ད་དེ་མཇལ་ཡོང་དུས་འོ་དེ་ཏོག་ཙེ་ཏོག་ཙེ་ཅིག་ནམ་རྒྱུན་གྱི་འགྲོ་མགོན་རིན་པོ་ཆེ་རྣམ་ཐར་བཤད་སྟངས་ཏོག་ཙེ་ཏོག་ཙེ་མ་འདྲ་བ་རེད། ལྷག་པར་དུ་ད་མངོན་གསལ་དོད་ཤོས་དེ་ད་ལྟ་སྐྱེས་དམན་གྱི་བླ་མ་ཡང་50་ཙམ་བསྟེན་པ་རེད། དེ་འདྲའི་གི་གདམས་པ་ཞུས་པ་རེད་ཟེར་གསུངས་འདུག་ད་དེ་དཔེ་མི་སྲིད་རེད་བ། དེ་སྒོ་མ། དེ་རྣལ་འབྱོར་མ་རྐྱང་རྐྱང་རེད། རབ་བྱུང་མ་ནི་མ་རེད། དེ་དཔེ་མི་སྲིད་པའི་དད་པ་དག་སྣང་ཆེན་པོ་ཅིག་ཡིན་པ། འགྲོ་མགོན་རིན་པོ་ཆེ་འདི་དཔེ་ཕྱི་བཟོ་ལྟ་ནང་བྱང་སེམས་གསང་བ་གསང་སྔགས་ཀྱི་དཔེ་ཉམས་ལེན་ཟབ་མོ་དེ་འདྲར་ལྡན་མཁན་དེ་འདྲ་ཅིག་རེད་འདུག་བ། དེ་མ་གཏོགས་སོ་སོའི་དཔེ་ཆ་ཆེན་པོ་ཅིག་སྦྱངས་པའི་དགེ་བཤེས་ཆེན་པོ་ཅིག་རེད་བསྡད་དུས་དེ་ནི་མཁས་པ་ཆེན་པོ་གི་མིང་གྲགས་ཡོང་མཁན། ད་དེ་འདྲས་ཅིག་ཡིན་དུས་དེ་ནས་ཅིག་རྣལ་འབྱོར་མའི་ས་འདྲ་སྒོ་མ་ཟེར་ཡ་དེ་འདྲས་ལས་སྣང་ཆུང་ཞིག་རེད་བ། ད་དེ་མཚན་ཉིད་པ་གི་ཁྱད་ཆོས་འདྲ་བོ་རེད་འདུག་བ། སོ་སོའི་རབ་བྱུང་ཡིན། རབ་བྱུང་གི་དེ་དེ་འདྲས་ལ་གུས་འདུད་ཞུ་གི་མེད་ཟེར་ཡ་ཡོད་རེད་བ། ད་དེ་ང་ཚོ་ནང་པ་སངས་རྒྱས་ཀྱི་ལོ་རྒྱུས་ནང་བལྟས་ཡོང་ན་དེ་རབ་བྱུང་བའི་གི་དེ་དགེ་བསྙེན་དེ་འདྲས་ཕྱག་འཚལ་གི་མེད་ཟེར་སྔོན་མ་རྙོག་དྲ་ཞེ་པོ་བྱུང་འདུག་བ། དེ་ར་དགེ་བསྙེན་ནང་ལོགས་ལ་ཡོན་ཏན་ཅན་ཁྱད་པར་ཅན་དེ་འདྲ་ཡོད་རེད་བ། ཨོ་དེ་ལ་གུས་འདུད་ཞུ་བར་དེ་གུས་འདུད་ཞུ་རྒྱུ་མེད་ཟེར། ང་རབ་བྱུང་རེད་ཟེར། ང་བསོད་ནམས་ཀྱི་ཞིང་ཡིན་ཟེར། དེ་འདྲ་གི་རྩོད་པ་བྱུང་བའི་སྐོར་དེ་ཉན་ཐོས་ཀྱི་ཐེག་པའི་ནང་ལོགས་ལ་ཡོང་བསྡད་ཀྱི་འདུག་བ། དེ་ནས་ཐེག་ཆེན་གྱི་མདོ་སྡེ་གི་ནང་ལོགས་ལ་ཡང་འོ་དེ་ཐེག་ཆེན་དང་ཉན་ཐོས་གཉིས་ཀྱི་བར་ལ་དེ་ཉན་ཐོས་ཀྱི་ཉན་ཐོས་པ་གི་ཐེག་ཆེན་གྱི་ད་ཡོན་ཏན་ལྡན་པ་གི་ན་ཁྱད་པར་དགེ་བསྙེན་ལ་ཕྱག་འཚལ་དགོས་པ། ཨོ་ད་དེ་འདྲས་ཀྱི་རྣམ་གཞག་རིམ་པས་རིམ་པས་ཡོང་གི་འདུག་བ། དེ་མ་གཏོགས་འཚལ་གི་མེད། དེ་རེད། དེ་ནི་ཡང་དུས་འཁོར་ལ་སོགས་པའི་ནང་ལོགས་ལ་འོ་དེ་རབ་ཏུ་བྱུང་བའི་གི་སོ་སོའི་གི་བླ་མ་དེ་སྔགས་པ་ཡིན་ན་ཡང་མི་མང་གི་མདུན་ནས་ཕྱག་འཚལ་མི་ཆོག་པ་དང་དེ་འདྲས་ཡོང་འདུག་བ། འོ་དེ་གི་རྣམ་གཞག་མང་པོ་ཞིག་གསུངས་ཡོད་རེད་བ། ད་དེ་འདྲའི་བསམ་བློ་བཏང་ཡོང་དུས་དེ་ནས་འགྲོ་མགོན་རིན་པོ་ཆེ་ཁོང་རྣམ་པ་དཔེ་མི་སྲིད་པའི་གི་ད་དག་སྣང་ཅན། མོས་པ་ཅན་དེ་འདྲ་ཡིན་པ་དེ་ད་གསལ་ཐག་ཆོད་རེད། དེ་མ་གཏོགས་ད་དེང་སང་ང་ཚོ་ཅིག་རབ་བྱུང་ཡིན། དགེ་སློང་ཡིན། དེ་ཅིག་མཁས་པ་ཡིན། མཚན་ཉིད་པའི་སྦྱངས་བསྡད་མཁན་ཡིན་ཟེར་མཁན་དེ་ཚོ་དེ་ནས་ཅིག་ཉམས་ལེན་བྱས་བསྡད་མཁན་ཁྱིམ་པ་དེ་ཚོ་ལ་དཔེ་སྣང་ཆུང་ཆེན་པོ་ཕར་རྒན་མར་རྒན་འོ་ཟེར་དེ་ལབ་ནས་ལྟ་སྟངས་འདྲ་བོ་ངན་པོ་བྱས། དེང་སང་ཁྱིམ་པ་དེ་ཚོ་ཅིག་དགེ་བསྙེན་དེ་ཚོ་སོ་སོའི་ཆོས་འབྲི་འདོན་ཆོ་ག་ཕྱག་ལེན་འདྲ་བོ་བྱེད་དུས་ཟེར་དེ་དཔེ་ད་བསྟན་པ་ཉམས་པའི་རྟགས་རེད་ཟེར་ནས་དཔེ་སྣང་ཆུང་འདྲ་བོ་ཞིག་བྱས་བསྡད་བསྡད་པ། ད་དེ་ཚོ་གི་ཁ་ཕྱོགས་ནས་བསམ་བློ་བཏང་ཡོང་དུས་དེ་ནས་འགྲོ་མགོན་རིན་པོ་ཆེ་ཁོང་རྣམ་པའི་གི་ཐུགས་དེ་དཔེ་དེང་སང་སྐད་ཆ་འདྲ་བོ་བཤད་ན་དཔེ་ཁོག་པ་ཡངས་པོ། བསམ་བློ་དཔེ་གུ་ཡངས་པོ་ཟེར་དགོས་རེད། དེ་འདྲ་ཡོང་མཁན་དཔེ་ཚད་མཐོ་པོ་འདྲ་བོ་སླེབས་སོང་བ། དེ་མཚོན་ཐུབ་ཀྱི་འདུག་བ། དེ་མ་གཏོགས་ང་ཚོ་ཁོང་ཆོས་སྐུ་མ་རེད་བ། ཕྱིའི་བཟོ་ལྟ་རྐྱང་རྐྱང་ལ་ལྟ་བསྡད་ཀྱི་རེད་བ། མ་གཏོགས་འདྲ་ཆགས་ཆགས་རྐྱང་དེ་བྱེད་དུས་ཅིག་མ་བྱས་ཅིག་འདྲ་ཆགས་པོ་འདྲ་བྱེད་དུ་དགོངས་མཁན། ཁྲི་བརྩེགས་པོ་འདྲ་ཅིག་རྒྱབ་ཏུ་དགོངས་མཁན། འོ་དེ་མ་ཁྱབ་ནི་མིས་ཆ་བཞག་གི་མ་རེད་བསམ་གི། མི་ཡིན་ན་ཡང་ཅིག་ཁྲི་བརྩེགས་པོ་འདྲ་འདྲ་ཆགས་པོ་རྐྱང་རྐྱང་བྱས་ནས་དེ་བསྡད་མཁན་དེ་ལ་ཞེ་པོ་ཅིག་ཡིན་པ་འདྲ་བསམ་བསམ་འདྲ་བོ་ཡོང་དེ། ད་དེ་ཚོ་རེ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 ་ནས་མ་དེ་ཚོ་རྣམ་ཐར་རེ་རེ་ནས་མ་ང་ཚོ་བསམ་བློ་བཏང་ཡོང་ན་རྒྱབ་མདུན་འདྲ་བོ་ཟེར་བ་ར། བས་གོ་བ་ལེན་ཡ་མང་པོ་འདྲ་བོ་ཡོད་དེ་གི་བསླབ་བྱ་འདྲ་བོ་མང་པོ་ཐོབ་རྒྱུ་ཡོང་མཁན། སོ་སོ་ལ་བློ་སྐྱེད་འདྲ་བོ་མང་པོ་ཡོང་མཁན། འོ་ད་དེ་འདྲ་རེད་འདུག་ད་དེ་མ་ཡིན་པ་ཡང་མཁས་པ་དེ་འདྲའི་མང་པོ་བསྟེན་པའི་ལོ་རྒྱུས་རེད་དེ། པཎ་ཆེན་པུ་ཎི་ཏ་ཤྲཱི་ཟེར་ཡ་འདྲ་བོ་འདུག་བསོད་ནམས་དཔལ་འདྲ་བོ་ཅིག་མི་འདྲ། དེ་ནས་རྒྱ་གར་གྱི་བཻ་རོ་ཙ་ན་ཟེར། ད་དེ་རྒྱ་གར་གྱི་བཻ་རོ་ཙ་ན་འདི་ང་ཚོ་དོལ་རྒྱལ་སྐོར་དེ་རང་བྱོན་གནང་ཡོང་མཁན་དེ་རེད། དུས་གསུམ་མཁྱེན་པས་གཏུགས་མྱོང་རེད། བླ་མ་ཞང་གིས་གཏུགས་མྱོང་འདུག་འོ་དེར་རྒྱ་གར་ལྷོ་ཕྱོགས་ཀྱི་མི་ཅིག་བོད་ལ་ཕེབས། དོལ་ཁ་དེ་ཚོ་དེ་བོད་སྐད་ཡག་པོ་མཁྱེན་མཁན། དོལ་ཁའི་སྐོར་ཁ་ཤས་རང་བསྒྱུར་གནང་ཡོད་རེད། འོ་དེ་སྐུ་མདུན་ཞུ་ཞུ་མཛད་འདུག་བ། དེ་ནས་པཎ་ཆེན་སངྒ་པཎྜི་ཏ་དགེ་འདུན་བཟང་པོ། འདི་རྒྱ་གར་གྱི་ཕལ་ཆེར་བླ་མ་ཞིག་ཡིན་པ་རེད། དེ་ནས་ར་ལོ། ད་འདི་སྐབས་ཀྱི་ར་ལོ་དེ་རེད། སྲས་དར་མ་མདོ་འདི་སྐབས་ཀྱི་ར་ལོ་དེ་མ་རེད། དེ་ཕྱིས་ཀྱི་བརྒྱུད་པ་དེ་ལས་བྱུང་བའི་དེ་ར་ལོ་ཙཱ་བ། དེ་ནས་ཤེའུ་ལོ་ཙཱ་བ། རུས་པ་ཤེའུ་བྱས། དེ་ནས་ཤར་སྣང་ཟེར་ཡོང་འདུག་དེ་ཤར་སྣང་དེ་ཕལ་ཆེར་དེ་ཡིན་པ་འདྲ། རྗེ་བཙུན་རས་ཆུང་པའི་གི་སློབ་མ་ར་ཤར་སྣང་། འོ་དེ་ཡིན་པ་འདྲ། དེ་ནས་དཀོན་མཆོག་རྒྱལ། དོན་ཐོབ་ཟེར་ཡོང་འདུག་དེ་ཚོ་གང་ཡིན་ཞེ་དྲག་ཧ་གོ་མི་འདུག་ང་ཚོ་རྩད་གཅོད་དང་དེ་ཚོ་རྣམ་ཐར་གཞན་དག་གཞན་དག་ནས། ཅིག་ལོ་རྒྱུས་གཞན་དག་གཞན་དག་ནས་རྩད་གཅོད་འདྲ་བོ་བཏང་ན་མ་ཡིན་ཞིབ་ཆ་ཡག་པོ་བཟོ་ཐུབ་ཀྱི་རེད་བ། ད་ང་ཚོ་རགས་རིམ་རགས་རིམ་མ་གཏོགས་སྔོན་མ་བྱུང་མི་འདུག་ད་ལྟ་དེ་འདྲ་དེ་འདྲ་འགྲོ་བསྡད་རེད་བ། ད་ཞུ་ཡས་ཟེར་ཅིག་འདུག་དེ་ནས་རྣལ་འབྱོར་སྐལ་བ་ཅན་ཟེར། ད་དེ་རྣལ་འབྱོར་སྐལ་བ་ཅན། མེས་སྐལ་བ་ཅན་རེད། མེས་སྐལ་བ་ཅན་དེ་བཞུགས་ས་དེ་ད་ལྟ་འཇང་གི་ཕུ་ལ་ཡོད་ཟེར་ཡོང་འདུག་གདན་ས་དེ་གི་ནུབ་ཀྱི་འཇང་གི་ཕུ་ལ་ཡོད། མེས་སྐལ་བ་ཅན། རུས་པ་མེས་བྱས། མཚན་ལ་སྐལ་བ་བྱས། རྣལ་འབྱོར་བ་བྱས། འོ་དེ་མཁའ་འགྲོ་མ་དེ་ཟེར་དགོས་རེད། ལྕམ་ཟེར་དགོས་རེད། རིག་མ་ཟེར་དེ་འདྲ་ཡོད་དེ་འགའ་ཅིག་རེད་འདུག་བ། དེ་རྣམ་ཐར་གཞན་དག་ནང་ནས་ཡོང་གི་འདུག་འོ་དེ་རེད། དེ་ཚོ་རྣམས་ལ་ཡང་རྫོགས་རིམ་གྱི་གདམས་ངག་འགའ་ཤས་གསན་པ་རེད། དེ་ནས་དུ་གུ་པ་སུམ་སྟོང་ཁྱུང་འབུམ་རྣམས་ལས་དེ་ནས་ཞི་བྱེད་ཀྱི་སྐོར། འོ་དེ་ཚོ་གསན། ཞི་བྱེད་ཟེར་ན་ད་དམ་པ་སངས་རྒྱས་ནས་བརྒྱུད་པའི་གི་ཆོས་བརྒྱུད་གལ་པོ་ཆེ་སྦྱར་བ་དེ། དེ་ནས་གཅོད་ཀྱི་གདམས་པ། ཤེར་སེང་ལས་ཀྲི་ཡ་བྱ་རྒྱུད་ཀྱི་སྐོར། བྲག་གདོང་ལས་བ་རི་གདམས་པ། བྲག་གདོང་ཟེར་ཡ་དེ་ནི་དེ་ནི་བ་རི་ལོ་ཙཱ་བ། རྗེ་བཙུན་མི་ལ་དེ་དུས་མཉམ་པ་བ་རི་ལོ་ཙཱ་བ་རིན་ཆེན་གྲགས་སུ། དེ་ནས་ཕྱིས་སུ་ས་སྐྱའི་གདན་ས་འདྲ་བོ་མཛད་བཞེངས་མཁན་ཞིག་ཡོད་པ། ཁོང་ནས་བྱུང་སྟེ་བ་རི་བརྒྱ་རྩ་ལ་སོགས་པ་ཡོད་རེད་བ། དེ་འདྲ་ཡིན་པ་འདྲ། དེ་ནས་ཆོས་རྒྱལ་དཔའ་བོ། ཆོས་རྒྱལ་དཔའ་བོ་དེ་རྩ་ཆོས་རྒྱལ་མིན་འགྲོ་ཟེར། ལྷོ་རོང་ཆོས་འབྱུང་ནང་ལོགས་ལ་ཆེན་པོ་ཞིག་བརྒྱབ་འདུག་དེ་མ་གཏོགས་ཁ་གསལ་མི་འདུག་བ། དེ་ལས་བདེན་བཞི་གི་སྐོར། ད་ཕལ་ཆེར་དེ་རྩ་ཟེར་བརྒྱབ་ཡོང་དུས་དེ་ནས་རྔོག་གི་བརྒྱུད་པའི་ནང་ལོགས་ལ་རྩ་ཟེར་ཡོད་བ། འོ་དེ་འདི་བདེན་བཞི་དེ་མར་ལུགས་ཀྱི་བདེན་བཞི། རྒྱལ་ཁོང་རྣལ་འབྱོར་ལས་ཕག་མོའི་གདམས་པ་ཐིག་ལེ་དམར་པོ་ཅན་ཞེས་བྱ་བ་དེ་ནི་མར་པས་ཞྭ་ཞིག་པོ་ལ་གནང་བ་ཟེར་འདུག་ད་དེ་མར་པ་གི་ལོ་ཙཱ་བའི་སློབ་མའི་ནང་ལ་མར་པ་ཞྭ་སེར་ཟེར་གྱི་ཡོད་པ་ཕལ་ཆེར་དེ་ཡིན་པའི་བཟོ་འདྲ་རེད། འོ་དེ་ཚོ་གསན་པ་རེད། དེ་ནས་སྤུ་རངས་རས་པ་ཟེར་དེ་ལས་སྒམ་ཚང་གི་ཆོས་དྲུག་འབྲི་སྒོམ་གྱི་ཆོས་བཅུ། སེ་བན་གྱི་ཆོས་གཉིས་ཟེར་རྗེ་བཙུན་མི་ལ་ལ་བརྒྱུད་དེ་མཁན་གྱི་རྗེ་བཙུན་མི་ལའི་གི་སློབ་མ་རེད་བ། ད་རྗེ་བཙུན་རས་ཆུང་པ་གི་རྗེས་ལ་དེ་ནས་དྲིན་ལན་ཆེ་ཤོས་སྒམ་ཚང་པ། དེ་ནས་འབྲི་སྒོམ་རས་པ། དེ་ནས་སེ་བན་རས་པ། དེ་ཚོ་གི་ཆོས་དེ་ཚོ་ཚང་མ་གསན་རེད། ཁོང་གིས་གསན་པའི་གི་དེ་ཚད་འདྲ་བོ་དེ་དཔེ་གཞི་ཁྱོན་ཆེན་པོ་ཞེ་པོ་ཅིག་གསན་ནས། གསུང་རབ་རྒྱ་མཚོ་ལྟ་བུ་གི་མན་ངག་གི་གནད་རྟོགས་པར་བྱ་བའི་ཕྱིར་ན། དེ་ནི་ནོར་བཟང་གི་བུ་ལྟར་ཟེར་ཏེ་ང་ཚོ་མདོ་གི་ནང་ལོགས་ཡོད་རེད་བ། ནོར་བཟང་གི་བུས་བླ་མ་བརྒྱ་ཕྲག་མང་པོ་བསྟེན་བསྡད་པའི་སྐོར་ཅིག་ཡོད་བ། སྤྱོད་འཇུག་ནང་ལོགས་ལ་དེ་དཔེ་བཞག་བཞག་རེད་བ། ནོར་བཟང་གི་བླ་མ་བསྟེན་པ་ནང་བཞིན། འོ་དེ་རེ་རེ་ལ་ད་དཔེ་དེ་ཕྱི་ཚུལ་བལྟས་ན་བྱ་བ་ཉེ་བ་ཁྲམ་པ། ད་དཔེ་ཅི་རེ་རེ་འདྲ་བོ་ཡིན་ཤེས་ལྡན་གྱི་དེ་འདྲ་ཚང་མ་ལ་གདམས་པ་སྣ་རེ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 ་གསན་ནས་དེ་རྗེས་མ་ཁོ་གདམས་པ་མང་པོ་གི་མཛོད་དུ་གྱུར་སོང་བ་རེད་བ། འོ་དེ་ནང་བཞིན་བྱས་ནས་ཕ་ཤོ་དང་མ་ཤོ་སོགས་གསུངས་འདུག་བ། ཕ་ཤོ་ཟེར་ན་ད་དེ་རེད་སྔགས་པ། ཨོ། སྤུ་གུ་ནག་མོ་ཡོད་ལྡན་གྱི། ཨོ་དེ་རེད། མ་ཤོ་ཟེར་ན་ཡང་ད་ག་ནང་བཞིན་རེད། ཅིག་རྣལ་འབྱོར་མ་སྔགས་མ་ཟེར་རོ། དེང་སང་ཨོ་དེ་འདྲ་ཡིན་གྱི་སྤུ་གུ་འདྲ་ཡོད་ལྡན་གྱི། ཨོ་ད་དེ་འདྲས་སོགས་དབྱེ་བ་མེད་པ་སུ་ལ་ཡོན་ཏན་ཡོད་ན་ཡོན་ཏན་དེ་དང་ལེན་བྱས་ནས། ཨོ་ཡོན་ཏན་ཅན་ལ་དེ་ནི་སུ་ཡོན་ཏན་ཡོད་ན་དེ་ཡོན་ཏན་དེ་རང་གི་ལུས་ཀྱིས་ལེན་དགོས་རེད་བ། གདམས་ངག་མེད་པ་ཟེར་དེ་འདྲས། ད་དེ་ཡག་སྡུག་འདྲ་བོ་ལྟ་བ་འདྲ་བོ་ཞིག་མ། དེ་རང་གི་རྒྱུད་ལ་ཡོན་ཏན་སྣ་གཅིག་འཕེལ་ཐུབ་ན་འཕེལ་ཐུབ་པ་རེད་བ། ཕར་ཕྱོགས་ཀྱི་སྐྱོན་དེ་ཚོས་ལེན་དགོས་མ་རེད་བ། དེ་ཞུས་སོང་དུས་དེ་ནས་ཁོང་ལ་དཔེ་གདམས་ངག་གི་ཐོག་ནས། ད་འཆད་ཉན་གཞུང་བཤད་ད་དེ་ཚོ་བཤད་མ་དགོས་པ་བྱས། དེ་ནས་གདམས་ངག་རང་གི་ཐོག་ནས། ད་བོད་ཕམ་དེ་ཚོས་ཅིག་རུག་རུག་འདྲ་པོ་བྱས་ན་དཔལ་གྱི་ཕག་མོ་གྲུ་ནས་དཔལ་ཆུ་བོ་རེ་རེ་འགྲིལ་ཡང་མི་ཟད་པར་དེ་འདྲས་མངགས་ཀྱི་རེད་ཟེར་དེ་འདྲས་ཀྱི་སྐད་གྲགས་ཡོད་རེད་ཟེར། ད་དཔེ་འདྲ་བོ་བཞག་ར་བ། ཕག་མོ་གྲུ་ནས་དཔལ་ཆུ་བོ་རི་བར་དུ་དེང་སང་ཡིན་ན་རྫོང་ཁག་གསུམ་གྱི་ས་ཁོངས་འདྲ་བོ་ཞིག་ཐུག་འགྲོ་གི་འདུག་ད་དེའི་བར་དུ་མར་རྟ་རྒྱབ་རྒྱུག་གི་ཡིན་ན་ཡང་ཕལ་ཆེར་ཟད་མདོག་ཁ་པོ་མ་རེད་ཟེར་ཡ་འདྲ་བོ། ད་བརྟག་པ་མཐའ་བཟུང་གི་དཔེ་འདྲ་བོ་རེད་དེ། འོ་དེ་འདྲས་ཀྱི་དཔེ་འདྲ་བོ་བཞག་ནས། ད་ལྟ་མང་པོ་ཞེ་པོ་ཅིག་ཡོད་པའི་ཚོང་དོང་རེད་དེ། དེ་དུས་དཔེ་ཆ་དེ་ཚོ་མར་ས་ལ་བཀྲམ་དེ་ནང་ལ་མཇལ་བྱས་པ་དེ་འདྲ་སྐད་ཆ་མ་རེད། ད་ལྟ་ཚོད་དཔག་འདྲ་པོ་བྱས་ཡོད་ན་རོ། ད་དབུས་གཙང་གཉིས་སུ་གདམས་ངག་སུ་ཆེ་ཟེར་བ་ལ་དེ་ནས་ཁོ་བོ་མ་གཏོགས་མེད་སོང་རེད། ད་དེ་ལ་དབྱེ་བ་ཁྱོན་ནས་མ་ཕྱེ་རེད། ད་ཅིག་གྲུབ་མཐའ་གི་རིས་སུ་མེད་པ་རེད། ཚང་མ་ལ་སྐུ་མཐུན་ལ་གཏུགས་ནས་དེ་འདྲས་བྱས་ནས་ཁོང་གིས་སོ་སོ་གི་རྒྱུད་ལ་ཡོན་ཏན་འཕེལ་བའི་ཆེད་དུ་སྐྱེས་བུ་དམ་པ་མང་པོ་ཞིག་བསྟེན་ནས། ད་དེ་ཚོ་ལ་བའི་ཞབས་ཏོག་དེ་ཚོ་ཞུས་ནས་གཡོག་པོ་དེ་ཚོ་རྒྱུགས་ནས། དེ་ནས་ལས་ཀ་དེ་ཚོ་ལས་ནས་ད་གདོལ་པའི་བུ་ལྟར་དེ་ནས་ཁེངས་ཆུང་གིས་ཁེངས་པ་བཅོམ་སྟེ་དམན་པའི་གི་ལས་བྱས། མཐོ་དམན་ཐམས་ཅད་ཀྱི་ཁྲེལ་བ་བཀུར། ཤོས་ཀྱི་ལྷག་མ་དེ་ཚོ་གསོལ་ནས་ཟེར་དུ་བ་ཟ་ལག་འཐུང་ལག་རྐྱང་བཞེས་ནས་དེ་ཚོ་ཞབས་ཕྱི་ཞུས་ནས། འོ་བསོད་སྙོམས་ཆེན་པོ་བྱས་ནས་སྦྱངས་པའི་ཡོན་ཏན་12ཟེར་སྦྱོར་བ། འོ་ད་དེ་འདྲས་ལ་ལྡན་བསྡད་པ། དེ་འདྲ་ཅིག་རེད་གསུངས་པ་རེད། ད་དེ་ཡན་ཆད་ཀྱི་ཕག་མོ་གྲུ་པ་གིས་ད་ཐོས་བསམ་བྱས་པའི་གི་ཁུངས། རིས་སུ་མ་ཆད་པའི་ཐོས་བསམ་བྱས་པ། ད་དེང་སང་ང་ཚོ་གཅིག་གཅིག་རིས་མེད་ཀྱི་བླ་མ་ཡིན་ཟེར་འདྲ་བོ་དེ་འདྲས། ད་བོད་རིས་མེད་ཀྱི་སྲོལ་གཏོད་མཁན་ཡིན་ཟེར་འདྲ་བོ་དེང་སང་ཡོང་འདུག་བ། ད་དེ་འདྲས་ཅིག་གི་བཤད་སྟངས་འདི་གི་ཐོག་ནས་བསམ་བློ་བཏང་ན། ད་འགྲོ་མགོན་ཕག་མོ་གྲུ་པ་དེ་དངོས་གནས་རིས་སུ་མ་ཆད་པའི་གི་གསན་བསམ་མཛད་བསྡད་མཁན། དེ་གི་བཤད་རྒྱུད་ཚིག་རྒྱུད་དང་བརྡ་རྒྱུད་མན་ངག་ད་དེ་བཤད་བཀའ་སྒྲུབ་བཀའ་དབང་བཀའ་ཟེར་ཚང་མ་དེ་འདྲའི་གསན་ཐུབ་མཁན། ཚང་མ་གི་གནད་འགག་འདྲ་བོ་དེ་བཅུད་འདྲ་བོ་དེ་ལེན་མཁན་དེ་མ་བྱུང་པ་ལྟ་བུ་ཅིག་འོ་དེ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་དེ་རིས་མེད་ཀྱི་སྲོལ་འབྱེད་ཟེར་ན་འདྲ། རིས་མེད་ཀྱི་བསྟན་འཛིན་ཟེར་ན་འདྲ། ད་དེ་བཞག་ན་ཕག་མོ་གྲུ་པ་བཞག་དགོས་ཆགས་ཀྱི་འདུག་བ། དེང་སང་ཁ་ཤས་ཅིག་རྫོང་སར་མཁྱེན་བརྩེ་དེ་རིས་མེད་སྲོལ་འབྱེད་རེད་ཟེར་འདྲ། འཇམ་མགོན་ཀོང་སྤྲུལ་དེ་རིས་མེད་མཁྱེན་བརྩེ་ཟེར་འདྲ། ཡ་ལ་ཡང་ཁ་ཤས་ཀྱིས་ལྔ་པ་ཆེན་པོ་དེ་རིས་མེད་ཀྱི་སྲོལ་འབྱེད་ཡིན་ཟེར་འདྲ། ད་དེ་ནས་བྱས་ནས་རིས་མེད་བྱུང་བ་རེད་ཟེར་འདྲ། ཡང་ཁ་ཤས་ཀྱིས་ད་ལྟ་དེ་ཡོད་ར་ཇོ་ནང་ཁྲིད་བརྒྱ་མཛད་མཁན་དེ་ཀུན་དགའ་གྲོལ་མཆོག་རེད་བ། ད་ཀུན་དགའ་གྲོལ་མཆོག་དེ་རིས་མེད་ཀྱི་དེ་བཞག་དགོས་རེད་ཟེར་འདྲ། དེ་འདྲ་གསུངས་འདུག་ད་དེ་གི་ཁ་ཕྱོགས་ནས་བཤད་ན་ད་དངོས་གནས་འགྲོ་མགོན་རིན་པོ་ཆེ་འདི་བཞག་དགོས་ཡ་རེད། ཁོང་གིས་ཕྱིས་སུ་སློབ་མ་སྐྱོང་བའི་སྐབས་སུ་ཡིན་ན་སློབ་མ་ལ་གང་ལ་གང་འདུལ་གྱི་ཆོས་དོན་དུ་གནང་སོང་རེད་བ། འོ་དེ་སྒྲོམ་གཞི་བཅས་ཀྱི་ཐོག་ནས་ད་མན་ངག་གི་རྒྱུན་ཚང་མ་སྤར་ནས། འོ་དེ་འདྲ་ཅིག་ད་དེ་འདི་ཁོང་གི་ཆོས་གསན་ས་དེ་ཚོ་དང་། དེ་ནས་ཁོང་གི་ཕེབས་ས་དེ་ཚོ་དང་། དེ་ནས་གསན་པའི་གི་ཆོས་དེ་ཚོ་དང་། དེ་ཚོ་རེ་རེ་ནས་མར་ཞིབ་ཆ་བཟོ་དགོས་ན་ཞིབ་ཆ་བཟོ་རྒྱུ་ཡོད་བསྡད་པ་ཅིག་རེད། དཔེ་ཆ་བཞག་ན་ཁོང་གི་ཕེབས་ས་དེ་ཚོ་ལྟ་བུ་དེང་སང་ཐང་སེང་བླ་མ་གི་ཕེབས་ས་དེ་ཚོ་ལ་དེ་ནས་ལམ་ཐག་ག་ཚད་འདུག་ཁོ་རང་སྐད་ཅིག་སྤྱི་ལེ་ག་ཚད་ག་ཚད་འདུག་ཟེར་ཏེ་བྲིས་བཞག་རེད། དེ་དེང་སང་དེ་འདྲའི་དེ་ནས་ས་བཀྲ་བཟོ་ཡོང་གི་འདུག་དེ་ནས་དེ་ཡར་ཕེབས། དེ་ནས་དེ་ཡར་ཕེབས། ད་དེ་འགྲོ་མགོན་རིན་པོ་ཆེ་དེ་ཚོ་ཕེབས་དུས་ཅིག་ཅ་ལག་སྐྱེལ་ས་ལ་དེ་གྲི་འདྲ་རྟ་འདྲ་བོང་གུ་འདྲ་ཡོད་སྲིད་རེད་མ་གཏོགས། དེ་དཔེ་དེ་ཞབས་ཐང་རྐྱང་རྐྱང་གི་ཕར་ཚུར་ཕེབས་རེད་བ། ད་དེ་ཚོ་ལ་དེང་སང་གི་འགྲོ་སྟངས་ནང་བཞིན་བྱས་ནས་ས་གནས་ས་ཐོག་ལ་ཞེས་ས་བཀྲ་འདྲ་བོ་ཅིག་བྲིས་བྱས་ཡོང་ན་དེ་ནི་ག་ཚད་འདྲ་ཅིག་ཞབས་ཐང་ཕེབས་ཤག་སྐབས་དེ་དུས་ཞབས་ཐང་རྐྱང་རྐྱང་རེད། ད་དེང་སང་ང་ཚོ་མོ་ཊའི་ནང་འགྲོ་དུས་དཀའ་ལས་ཁག་ནས་ཉོབ་རྐྱང་ནས་ལམ་བདེ་བོ་མི་འདུག་ད་འགྲོ་གི་མེད་ཟེར་ཡ་དེ་འདྲས་ཀྱི་ཆོས་ལ་སྣང་ཆུང་འདྲ་བོ་བྱས་ནས་བྱ་བ་གཞན་དག་དེ་གཙོ་བོ་འདྲ་བོ་བྱས། ལས་ཆོས་སུ་མ་སོང་བ་ཆོས་ལས་སུ་སོང་ཟེར་ཡ་བརྗོད་པ་འཇིག་རྟེན་མགོན་པོ། ཨོ་འདི་འདྲ་བོ་ཅིག་ཆགས་སོང་རེད་པ། ད་དེ་ནས་འཇིག་རྟེན་གྱི་ཆོས་གཞན་དག་བལྟས་ན། ཨོ་ད་སྔོན་མ་བླ་མ་དེ་ཚོ་སོ་སོ་གི་མི་ཚེའི་དམིགས་འབེན་འདྲ་བོ་ཞིག་ཆོས་དེ་ཚོར་དཔེ་མ་སྲིད་པ་དེ་འདྲའི་དཀའ་ལས་འདྲ་བོ་ཞིག་བརྒྱབ་ནས། དེ་འདྲས་ཀྱི་མི་གཅིག་མ་རེད་གཉིས་མ་རེད། བླ་མ་མང་པོ་ཅིག་ལ་གཏུགས་བཞག་འདུག་ད་ང་ཚོ་ད་ལྟའི་བཟོ་འདྲ་ཞིག་ཡིན་ན་ཡང་། ད་ལྟའི་གི་རིག་གནས་སྦྱང་མཁན་ཡིན་ན་རིག་གནས་སྣ་ཁ་གཅིག་དང་གཉིས་ཙམ་གྱིས་ཚིམ་པ་མ་ཡིན་པའི་རིག་གནས་ཅན་མང་པོ་ཅིག་ལ་གཏུགས་ནས་སོ་སོ་གི་རིག་གནས་དེ་ཕུན་སུམ་ཚོགས་པ་ཅིག་བྱེད་དགོས་འདུག་བསམ་པ་དེ་འདྲས་ཀྱི་ཡང་བློ་སྐྱེད་ཟེར་དགོས་རེད། ལམ་སྟོན་ཟེར་དགོས་རེད། ཨོ། ཅིག་མིག་དཔེ་འདྲ་བོ་དེ་ཡང་ཡོང་གི་རེད་པ། འདི་ཚོ་ཚང་མ་ཕྱོགས་གང་ནས་བེད་སྤྱོད་བཏང་ན་བཏང་རྒྱུ་ཡོད་བསྡད་པ་ཅིག་རེད་པ། ཆོས་གཅིག་པུ་མ་ཡིན་པའི་བྱ་བ་གང་ཡིན་ན་ཁོང་རྣམ་པ་ནང་བཞིན་གྱི་འབད་བརྩོན་བྱས། སྙིང་རུས་བྱས། སྦྱང་བརྡར་བྱས་ན་གྲུབ་འབྲས་ཐོབ་རྒྱུ་ཡོད་བསྡད་མཁན། ད་སྙིང་རུས་མ་བྱས། སྦྱང་བརྡར་མ་བྱས། གསན་བསམ་མ་བྱས། སློབ་སྦྱོང་མ་བྱས་བསྡད་བཞག་ན་དེ་ནས་ཡོང་མ་རེད། ད་ད་ལྟ་ང་ཚོ་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་རྣམ་ཐར་འདྲ་བལྟས། མཛད་འཕྲིན་ལ་བལྟས་ཡོང་དུས་དཔེ་སྦྱངས་པ་ག་ཚད་ཆེ་ཞིང་ཐོས་རྒྱ་ག་ཚད་ཆེ་ཞིང་། དེ་ནས་ཕྱིས་སུ་འགྲོ་དོན་དེ་ཆེ་འདུག་བ། ཁོང་ཕུན་སུམ་ཚོགས་པོ་ཞེ་པོ་རེད་བ། ད་སྦྱངས་པ་མ་བྱས། ཐོས་བསམ་མ་བྱས། སློབ་སྦྱོང་མ་བྱས། འོ་ཅིག་མན་ངག་སྣ་གཅིག་སྣ་གཅིག་འདྲ་བོ་བསྒོམས་ཏེ་སོ་སོའི་རང་ངོས་ནས་ཅིག་རྟོགས་པ་མཐར་ཕྱིན་པ་དང་དེ་འདྲ་ཡོད་རེད་མ་གཏོགས། གཞན་ཕན་གྱི་བྱ་བཞག་དེ་དཔེ་ཐུང་ཐུང་ཆགས་ནས། དེ་ནས་མི་ཉག་སྒོམ་རིང་འདྲ་བོ་དང་དེ་འདྲའི་འགྲོ་དོན་ཞེ་དྲག་ཡོང་མི་ཐུབ་པ། རྩ་བ་ནས་ཕར་གཟུགས་སྐུའི་བསམ་བློ་མེད། འོ་ད་དེ་འདྲས་ཀྱི་ཚུལ་ནས་བསམ་བློ་བཏང་ནས་འགྲོ་མགོན་རིན་པོ་ཆེ་ཁོང་རྣམ་པས་རིས་སུ་མ་ཆད་པའི་གི་ཆོས་དེ་ཚོ་གསན། གསན་ནས་ཉམས་སུ་བླངས། ཉམས་སུ་བླངས་ནས་དེ་ནས་དཔེར་དེ་ནས་གཙོ་བོ་དེ་ཁོང་གི་འོག་ནས་མར་ཡོང་གི་རེད། ད་དེ་ཚང་མ་གི་གནད་འགག་འདྲ་བོ་དེ་དྭགས་པོ་ལྷ་རྗེ་གི་ཉམས་ལེན་ཕྱག་བཞེས་དེ་གི་སྒྲོམ་གཞི་གི་ནང་ལོགས་ནས་མར་ཕེབས་ཡོང་དུས། དེ་ནས་ཁོང་དྭགས་པོ་ལྷ་རྗེ་གི་ཡང་སློབ་མའི་ནང་ལོགས་ལ་སློབ་མ་མཆོག་ཏུ་གྱུར་པའི་འཕྲིན་ལས་ནམ་མཁའ་དང་མཉམ་པ། དྭགས་པོ་ལྷ་རྗེ་ཁོང་རང་གིས་ན་ཁ་སང་གོང་དུ་ཞུས་པ་ནང་བཞིན། ད་ང་དང་བ་སྤུའི་བུ་ག་གཅིག་ད་རྟ་རྔ་བརྒྱར་གཤགས་པའི་གི་ད་ཁྱད་པར་མེད། འོ་ད་དེ་འདྲ་གི་གདེང་འཇོག་གནང་ས་འོ་དེ་ཆགས་དགོས་འདུག་དེ་འདྲ་ཁོ་ཚང་མ་རྒྱུ་རྐྱེན་རྟེན་འབྲེལ་དང་འབྲེལ་སོང་བ་རེད་བ། རྒྱུ་ཕུན་སུམ་ཚོགས་པ་ཞིག་ཡོད་ན་འབྲས་བུ་ཕུན་སུམ་ཚོགས་པ་ཡོང་རྒྱུ། འོ་དེ་རེད་འདུག་དེ་ནས་བླ་མ་དེ་ཚོ་གི་མཛད་འཕྲིན་དེ་ཚོ་ཚང་མ་འོ་དེ་འདྲས་ཀྱི་རྟེན་འབྲེལ་ཚོ་ཚང་མ་ཚང་། འོ་མཚན་ཉིད་འདྲ་བོ་ཚང་མ་ཚང་། འོ་ཆ་ལག་འདྲ་བོ་དེ་ཡོངས་སུ་རྫོགས་མ་ཚོགས་དེ་གི་གནད་འགག་འདྲ་བོ་ཡིན་པས་ང་ཚོས་སློབ་སྦྱོང་བྱེད་མཁན་གྱི་ངོས་ནས་ཡིན་ན་ཡང་འོ་དེ་གནད་འགག་འདྲ་བོ་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་